རྣམ་པ་ཚོ་ད་དེ་རིང་ང་དམིགས་བསལ་གྱི་བརྗོད་གཞི་ང་རང་གི་ཐོག་ནས་བརྗོད་གཞི་འདྲ་བོ་ཞུ་ཤེས་མཁན་མིན་ནས་རྣམ་པ་ཚོ་ལ་ཡ་དྲན་གསོ་གི་ཚུལ་དུ་རྣམ་པ་ལྷན་རྒྱས་ཚང་མ་གིས་བསམ་བཏང་དགོས་དེ་ག་རེ་འདུག་ཞུས་པ་ཡིན་ན། ང་ཚོ་འགོ་པ་སྤེན་པ་ཚེ་རིང་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་ལོ་གཅིག་འགྲོ་གི་ཡོད་རེད། འདིའི་ཐོག་ལ་རྣམ་པ་ཚང་མ་གིས་བསམ་བཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད་བ། དུས་ཚོད་ལས་འདི་ང་ཚོ་སུ་གང་གིས་བཀག་ཐུབ་ཀྱི་མ་རེད། ཁོ་དུས་ཚོད་ཟེར་མཁན་དེ་འགྲོ་བསྡད་ཀྱི་རེད། ཡིན་པ་ཡིན་ནའི་དུས་ཚོད་འགྲོ་བའི་མཉམ་དུ་ལ་ཡ་དུས་ཚོད་འདི་ནང་ལ་ང་ཚོ་གནས་ཚུལ་ག་རེ་ག་རེ་བྱུང་ཤག་འདས་པ་ལ་ག་རེ་བྱུང་ཤག་དེ་ནས་ང་རང་ཚོ་སྤྱི་ཚོགས་ལ་ཡ་ཕྱོགས་བསྡོམས་འདྲ་བོ་བྱེད་པ་ན་ཁོས་ཁྱད་འདྲ་བོ་ག་རེ་རག་ཤག་གྱོང་འདྲ་བོ་ག་རེ་རག་ཤག་དེ་འདྲའི་ཐོག་ལ་རྣམ་པ་ལྷན་རྒྱས་ཚང་མ་གིས་ཡང་ཅིག་ཞིབ་འཇུག་འདྲ་བོ་དེ་འདྲ་དང་ཉམས་ཞིབ་འདྲ་བོ་ཏོག་ཏོག་གནང་ཐུབ་པ་ཡིན་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་ངས་རྣམ་པ་ཚོ་ལ་དྲན་གསོ་ཅིག་ཞུ་ཡོད། ཞུ་ན་བསམ་སོང་། ང་ཚོ་དགེ་འདུན་པ་རྣམ་པ་ཚོ་ད་མཁྱེན་གྱི་རེད་པས། བློ་བཟང་འོད་ཟེར་བཀྲ་ཤིས་བདེ་ལེགས། And Veli Apple ཅི་ད་གང་ཞིག་ཁྱེད་རང་གི་སྐད་དེ་ཡུ་རོབ་དང་ལུང་པ་ཅིག་སྐད་ཡིན་ཟེར། ཧམ་བག་ས་ལགས་སོ། ཧམ་བག་སར་ཅི། དེ་འདྲ་ཡིན་ན་ང་ཚོ་ད་དགེ་འདུན་པ་ཚོ་ཡིན་ན་ལོ་གཅིག་ཡིག་ཚད་སླེབས་པའི་སྐབས་སུ་ཡང་ལོ་གཅིག་ལ་དཔེ་ཆ་ག་རེ་ག་རེ་ལྟ་སློབ་ཚན་ག་རེ་ག་རེ་ཚང་མ་ང་ཚོ་ཡིས་འདི་བྱེད་ཀྱི་རེད་བ། ཨ་ཅག་ནོར་བུ་ལྷ་མོ་བཀྲ་ཤིས་བདེ་ལེགས་ཡོད་ད། ཁ་ས་དཔེ་ཆ་ལྟ་རྒྱུ་ཚང་མ་ང་ཚོ་ཡིས་ཕྱོགས་བསྡོམས་འདྲ་བོ་བྱེད་ཀྱི་རེད། ཕྱོགས་བསྡོམས་བྱས་ན་དེ་ནང་ལ་གལ་ཆེ་ཆེ་ག་རེ་དང་ཆུང་བ་གལ་ཆེ་ཆུང་ག་རེ་ག་རེ་རེད་ཤག་འདི་ནས་ཅིག་ད་དེ་ཅིག་བྱེད་ལུགས་སྲོལ་ཅིག་འདི་ནས་ཅིག་ང་ཚོ་ད་ཅིག་གི་ང་རང་ཚོ་ཡིན་པ་ཡིན་ན་ཅིག་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་རོ། ཡག་པོ་ཡོད་རེད་འགྲོ་བསམ་གྱི་ཡོད་རོ། ག་རེ་ཟེར་ན་ད་ལོ་གཅིག་ལ་དེ་ལས་ལོ་མ་རེད། ཉི་མ་300་ག་ཚོད་60་ག་ཚོད་ཅིག་ཡོད་རེད་བ། ཆུ་ཚོད་ལ་རྩིས་རྒྱབ་པ་ན་ཆུ་ཚོད་མང་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་ལོ་གཅིག་ནང་ལ་རྣམ་པ་ཚོ་ང་རང་ཚོ་མི་སྒེར་འདྲ་བོ་ཅིག་ཡིན་པ་ཡིན་ན། ལོ་གཅིག་ནང་ལ་སོ་སོ་སྒེར་འདྲ་བོ་ཅིག་དཔེ་ཅིག་ལས་ཀ་བྱེད་མཁན་ཡིན་པ་ན་ལས་ཀ་གང་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། པེ་ཤག་ཡོང་འབབ་བསགས་མཁན་ཅིག་ཡིན་པ་ན་གང་ལ་གང་འཚམ་ཅིག་ད་ཡོང་འབབ་བསགས་ཐུབ་ཀྱི་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ན་ལོ་གཅིག་ནང་གང་ལ་གང་འཚམ་ཅིག་འཚར་ལོངས་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ཚོང་རྒྱག་མཁན་ཅིག་ཡིན་པ་ན་ལོ་གཅིག་ནང་ལོགས་ལ་ཡང་མ་རྩ་གང་ལ་གང་འཚམ་ཅིག་ད་མ་རྩ་བཙུགས་ཐུབ་ཀྱི་ཡོད་རེད། ཨ་ནི་མི་གཅིག་ལུང་པ་གསར་པ་ཅིག་ནང་སླེབས་པ་ཡིན་པ་ཡིན་ན་ཡང་ལོ་གཅིག་ནང་ལོགས་ལ་མི་དེ་གི་ལུང་པ་གསར་པ་ནང་གང་ལ་གང་འཚམ་ཁོ་གི་ད་ག་ལ་རྒྱུས་མངའ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། ས་འདྲེས་ཆུ་འདྲེས་རླུང་འདྲེས་ཚང་མ་ཆགས་འགྲོ་གི་ཡོད་དུས། དེ་འདྲ་ཡིན་དུས་ད་ང་ཚོ་ཡིན་པ་ཡིན་ན་ང་རང་ཚོ་རྒྱལ་ཁབ་ཅིག་གི་ངོས་ནས་ཆ་བཞག་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཡང་རྒྱལ་ཁབ་ཅིག་གི་དོན་ཆེན་ཞེ་པོ་ཅིག་སྒྲུབ་པའི་དེ་འདྲ་གང་ཡང་ཡོད་མ་ཡིན་ན་ཡང་། དོན་ཆེན་དེ་སྒྲུབ་པའི་གི་འཆར་གཞི་འདྲ་བོ་ང་ཚོ་གང་ལ་གང་འཚམ་ཅིག་བཟོས་པ་ཡིན་ན་བཏིང་ཐུབ་ཀྱི་རེད་བསམ་གྱི་ཡོད། འཆར་གཞི་བཟོས་ཡ་འཆར་གཞི་གང་ལ་འཆར་གཞི་བཟོ་བ་ཙམ་མ་ཡིན་པར་འཆར་གཞི་ལག་བསྟར་བྱས་པ་ཡིན་པ་ཡིན་ན་ཡང་དེ་ནས་བརྒྱ་ཆ་50་འདྲ་བོ་ཅིག་ང་ཚོ་འགོ་བཙུགས་ཐུབ་ཀྱི་རེད་བསམ་གྱི། དེ་འདྲ་ཡིན་དུས་ལོ་གཅིག་གི་ལོ་ཡུན་ལས་དེ་རིང་པོ་ཆགས་ཀྱི་ཡོད་སོང་ཙང་། རྣམ་པ་ཚང་མས་ཀྱིས་ང་ཚོ་ཚང་མ་ད་ཕྱི་རྒྱལ་བཞུགས་ཀྱི་ཡོད་ན་རྒྱ་གར་ལ་བཞུགས་ཀྱི་ཡོད་ན་བལ་ཡུལ་ལ་བཞུགས་ཀྱི་ག་པར་བཞུགས་ཀྱི་ཡོད་པ་ཡིན་ན་ཚང་མ་སོ་སོ་སོ་གི་ད་ཉི་མ་རེ་རེ་གི་ཕྱག་ལས་གནང་དགོས་ཡོད་དེ་གནང་བསྡད་ཀྱི་ཡོད་རེད། དངུལ་གྱི་ཡོང་འབབ་བསགས་ཡ་ཡིན་པ་ཡིན་ན་རེད། ད་ཅིག་ཁྱིམ་ཚང་གི་བདེ་སྡུག་དེ་གའི་དེ་ད་ཅིག་ག་རེ་བྱེད་ཡིན་པ་ཡིན་ན་ད་མཉམ་དུ་ལ་ང་ཚོ་ཅིག་རྡ་རམ་ས་ལ་ལ་ཡ་ད་ང་ཚོ་ལོ་ལྔ་ལྔ་ལ་ང་ཚོ་འོས་བསྡུ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་མི་ཚང་མ་གིས་འོས་བསྡུ་དེབ་སྐྱེལ་བྱེད་ཡ་ལ་སོགས་པ་དཔྱ་ཁྲལ་ལག་དེབ་སྤྲད་ཡ་ལ་སོགས་པ། ཨ་ནི་འོས་བསྡུ་རིང་ལ་ཟླ་བ་གཉིས་གསུམ་རིང་ལ་ང་ཚང་མ་གིས་དོ་སྣང་ཞེ་པོ་བྱས་བྱས་ཁ་ཤས་བར་ལ་ཡ་ཁ་རྩོད་ཤོར་བར་ཁ་ཤས་ད་ལག་འཛིང་ཤོར་མཁན་ད་དཀོན་པོ་རེད། གང་ལྟར་ཁ་རྩོད་མང་པོ་ཅིག་ཤོར་གྱི་ཡོད་རེད། ད་ག་ནང་བཞིན་བཟའ་ཚང་བར་ཁ་རྩོད་ཤོར་གྱི་གྲོགས་པོ་གྲོགས་མོ་བར་ཁ་རྩོད་ཤོར་གྱི་ཡོད་རེད། ཨ་ནི་འོས་བསྡུ་ནང་ལོགས་བཞེངས་མཁན་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་རེད། ད་ཅིག་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་སྲིད་སྐྱོང་ཡང་དེ་མི་གཅིག་ཆུ་ཚོད་ག་ཚོད་རེད་ཞེས་འདྲི་བ་ལབ་ཀྱི་ཡོད་ཟེར། ཆུ་ཚོད་12་དང་ཕྱེད་ཀ་རེད། དེ་འདྲ་ཡིན་དུས་གཅིག་གི་ག་ལ་བ་ད་ངས་སྐད་ཆ་དེ་ད་སྤྱི་འཐུས་རྣམ་པ་ཡིན་པ་ཡིན་ན་སྲིད་སྐྱོང་གི་འོས་མི་རྣམ་པ་ཚོ་ཡིན་པ་ཡིན་ན་ཟླ་བ་གཉིས་གསུམ་རིང་ལ་དཀའ་ལས་ཞེ་དྲག་རྒྱབ་དགོས་རེད་བ། དཀའ་ལས་ཞེ་པོ་ཅིག་རྒྱབ་དགོས། དཀའ་ལས་ཞེ་པོ་ཅིག་རྒྱབ་ཁོ་རང་ཚོ་སྐད་ཆ་ལུང་པ་ཕར་ཚུར་ལ་སྐོར་སྐྱོད་འགྲོ་ཡ་དང་སྐད་ཆ་བཤད་ཡ་འཆར་གཞི་བཟོ་ཡ་ལ་སོགས་པ་དང་ཨ་ནི་ཁོ་རང་ཚོ་ད་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ན་ས་གནས་ག་བ་ག་ས་ལ་ཅིག་འགྲོ་ཡ་རོགས་པ་འཚོལ་ཡ་ལ་སོགས་པ་དང་པེ་ཤག་གི་ཞལ་འདེབས་བསྡུ་ཡ་ལ་མང་པོ་བྱེད་དུས། ད་འདི་འདུག་འོས་བསྡུ་འདུག་ཚར་ཚར་བ་དང་ནི་ང་ཚོ་ཚང་མ་གི་འཚོ་བ་མེད་པ་འདྲ་བོ་ཐོབ་མཁན་ཅིག་གི་ཐོབ་ཤག་ཤག་ཚོ་ཤོར་མཁན་ཅིག་གི་ཤོར་ཤག་ཤག་ད་ལོ་ལྔ་བར་དུ་ད་རེ་བ་ཟེར་མཁན་མེད་ལབ་བྱས། མང་པོ་ཅིག་དེ་འདྲ་གནང་བསྡད་ཀྱི་འདུག་ད་ཐོབ་མཁན་དེ་ཡིན་ན་ད་ཐོབ་ཚར་སོང་ད་དཔེ་བདེ་བ་ཅན་སླེབས་པའི་ཚོར་འདྲ་བོ་ཅིག་དང་ད་ལོ་ལྔའི་རིང་ལ་བྱེད་ཐབས་མེད་ཚོར་འདྲ་བོ་ཅིག་དང་། ཨ་ནི་ཤོར་མཁན་ཚོ་ཡིན་པ་ཡིན་ན་ཅིག་ད་ལོ་ལྔའི་རིང་ལ་རེ་བ་གང་ཡང་མེད་ད་ཤོར་ཡ་ནས་ཤོར་ཚར་སོང་ཟེར་ས་སོང་ད་དེ་འདྲའི་འདྲ་བོ་ཅིག་བཤད་བྱས་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཚང་མ་གིས་དོ་སྣང་འདྲ་བོ་གནང་གི་མི་འདུག་བ། ད་དངོས་གནས་བྱས་ན་སྲིད་སྐྱོང་གི་འོས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་སྲིད་སྐྱོང་འོས་ཤོག་ཤོར་རེད། འོས་བསྡུ་ཤོར་རེད། འོས་ཤོག་ཤོར་རེད། ཡིན་པ་ཡིན་ན་ཡང་སྲིད་སྐྱོང་གི་འོས་བསྡུ་སྐབས་སུ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོད་བསྡད་པ་ཅིག་དཔེར་ན་སྐུ་ངོ་ཀ་ཏོ་འདྲ་བོ་ཡིན་པ་སྐུ་ངོ་ཀ་ཏོ་ལ་རྒྱབ་སྐྱོར་བྱེད་མཁན་མི་ཁྲི་ཁ་ཤས་ཤིག་ཡོད་རེད། བཀའ་ཟུར་རྒྱ་རི་སྒྲོལ་མ་ཡིན་པ་ཡིན་ན་རེད། མི་སྟོང་ཕྲག་ཁ་ཤས་ཤིག་ཡོད་རེད། ད་ག་ནང་བཞིན་གྱི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཡིན་པ་ཡིན་ན་ཁོ་རང་རྒྱབ་སྐྱོར་བྱེད་མཁན་མི་སྟོང་ཕྲག་ཁ་ཤས་ཤིག་ཡོད་བསྡད་པ་ཅིག་རེད། ད་དེ་ནས་མར་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་དེ་ནས་མར་སུ་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཡིན་པ་ཡིན་ན་ཁོ་རང་ཚོ་ད་རྒྱབ་སྐྱོར་བྱེད་མཁན་ཞིག་ཡོད་རེད་བ། ཡིན་ནའི་ད་རྒྱབ་སྐྱོར་བྱེད་མཁན་དེ་གས་དེ་རྒྱབ་སྐྱོར་བྱས་རེད། རྒྱབ་སྐྱོར་བྱེད་མཁན་དེ་གས་དེ་དུས་རྣམ་པ་ཀུན་ཏུ་ཁོ་རང་ཚོ་ལ་ད་གང་ལྟར་མ་འོངས་པའི་འོས་བསྡུ་སྐབས་སུ་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་ན་རེད་མ་བྱེད་ན་གང་ཅི་བསམ་བློ་ནང་ལོགས་ལ་ཡང་ཁོ་རང་ཚོ་ལ་གདེང་འཇོག་ཆེན་པོ་བྱེད་མཁན་མི་ཅིག་ཆགས་བསྡད་ཡོད་དུས། ད་མི་དེ་གས་དེ་གས་ཅིག་གི་འོས་བསྡུ་ འོས་ཤོག་བསྡུ་ཚར་བ་དང་ནི་ཚང་མ་གིས་དོ་སྣང་བྱེད་ཀྱི་མི་འདུག་སྲིད་སྐྱོང་གི་འོས་མི་རྣམ་པ་ཚོ་ཡིན་པ་ཡིན་ན་རེད། དོ་སྣང་མ་གནང་བ་བྱས་སོ་སོ་སོ་ཡི་ད་ཅིག་ཉིན་རེ་ཕྲུག་ཅིག་གི་ལས་ཀ་ག་རེ་དེ་ལ་མགོ་འཁོར་བ་མ་གཏོགས་ད་བོད་མི་སྒྲིག་འཛུགས་ནང་ག་རེ་ག་རེ་བྱེད་ཀྱི་དོ་སྣང་ཧ་ལམ་བྱེད་ཀྱི་མི་འདུག་བ། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་རེད། སྤྱི་འཐུས་ཐོབ་ཚར་མཁན་ཚོ་གིས་ཐོབ་པ་དང་ད་ཐོབ་ཚར་མཁན་ཚོ་ཁོ་རང་ཚོ་པའི་ཕྱག་ལས་གནང་གནང་མ་འགྲོ་གི་རེད། ཡིན་པ་ཡིན་ན་མ་ཐོབ་མཁན་ཚོས་ད་འདི་མཚམས་འདྲ་བོ་སླེབས་བསྡད་མཁན་ཡོད་རེད་བ། ད་ཁ་ཤས་ཅིག་སྒུག་ཐོ་ནང་སླེབས་བསྡད་པའི་སོ་ལ་བ་སོ་འདྲ་མང་པོ་ཡོད། དེ་གས་འདི་ད་དོ་སྣང་འོ་ར་རྩ་བ་ཡིན་གནང་གི་མི་འདུག་བ། དེ་གི་ལམ་ལུགས་འདྲ་བོ་ཞིག་དེ་ཡག་པོ་མ་རེད་བསམ་གྱི་ཡོད་ར། དཔེར་ན་རྒྱ་གར་ནང་ཆ་མཚོན་པ་ཡིན་ན་རྒྱ་གར་ནང་ལ་ད་རྒྱ་གར་འདྲ་བོ་ཆ་མཚོན་པ་ཡིན་ན་BJP་དང་ཀོང་རེས་ད་ཚོགས་པ་ཆེ་ཤོས་ཅིག་རེད། ཡིན་པ་ཡིན་ན་ས་གནས་མངའ་སྡེ་སོ་སོ་ལ་ཚོགས་པ་ཆུང་ཆུང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་ཁོང་ཚོ་ཉི་མ་360་ཚང་མ་གཅིག་གི་ཆབ་སྲིད་ནང་ལ་དོ་སྣང་བྱེད་པ་མ་གཏོགས་ཐོབ་ན་ཐོབ་མཁན་དེ་གིས་ཐོབ་ཤག་ཤག་དང་ཤོར་མཁན་ཤོར་ཤག་དེ་འདྲ་གང་ཡོད་མ་རེད། ཁོང་ཚོ་ཐོབ་མཁན་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ལས་ཀ་བྱེད་དགོས་ཡས་དེ་ཡོད་པ་རེད། ཤོར་མཁན་ཚོ་ཡིན་པ་ཡིན་ན་ཤོར་སོང་བསམ་ནས་ཁོ་ཚོ་མ་བསྡད་པ་ཅིག་ལོ་5འི་རིང་ལ་ཡ་དཀའ་ལས་བརྒྱབ་ཅིག་གང་ལྟར་འོས་ཤོག་ཤོར་ཡིན་པ་ཡིན་ན་ཨ་ནི་ཅིག་གཞུང་འཛིན་ཚོགས་པ་དེ་ལ་ལོ་5འི་རིང་ལ་གཞུང་འཛིན་ཚོགས་པ་ལ་སྐྱོན་བརྗོད་བྱེད་བསྡད་ད། ཁོང་ཚོ་གི་ལས་བྱ་ལ་སྐྱོན་བརྗོད་བྱེད་བསྡད་ད། ཨ་ནི་ཅིག་མང་ཚོགས་ཀྱི་བདེ་སྡུག་དེ་གི་དེ་སྤྱི་ཚོགས་ཀྱི་ལ་བླངས་བསྡད་ད། དེ་དང་མཉམ་དུ་ལ་ཁོ་རང་ཚོ་གི་ད་ཅིག་འོས་ཤོག་ཤོར་བའི་རྒྱུ་མཚན་ག་རེ་ག་རེ་མིན་བརྟག་དཔྱད་བྱས་ད། ཁོ་རང་ཚོ་འོས་ཤོག་མ་ཐོབ་ས་ས་ཆ་དེ་བ་དཀའ་ལས་བརྒྱབ་ནས་འགྲོ་ཡས་ད་མུ་མཐུད་ནས་འབད་བརྩོན་བྱས། མ་འོངས་པ་ཐོབ་པའི་དོན་དག་ལ་འབད་བརྩོན་བྱས་ལ་སོགས་ད་ཁོང་ཚོ་དེ་འདྲ་ཞེ་པོ་བྱེད་ཀྱི་རེད། ད་དེ་ཚོ་ཁོང་ཚོ་ད་ང་ཚོ་ཞེ་པོ་ཞེ་པོ་འདུག་རེད་ཟེར་གི། ཁོང་ཚོ་ཡིན་ན་དེ་འདྲ་བ་ཆེད་ལས་འདྲ་བོ་ཞིག་ད། ཁོང་ཚོ་འདྲ་བོ་ཡིན་ན་དེ་སྤྱི་ཚོགས་ཀྱི་ཞབས་ཞུ་འདྲ་བོ་ཅིག་ལ་རྩིས་བྱས་ནས་ཕྱོགས་གཅིག་ནས་ཁོ་རང་ཚོ་རྐུབ་བཀྱག་དང་གོ་གནས་རེད། ཕྱོགས་གཅིག་ནས་ཁོ་རང་ཚོ་གི་དེ་སྤྱི་ཚོགས་ཀྱི་ཞབས་ཞུ་འདྲ་བོ་ཅིག་ལ་རྩིས་བྱས་འདུག་སེ་བྱས་དཀའ་ལས་བརྒྱབ་ནས་འགྲོ་བསྡད་ཀྱི་འདུག་དཔེར་ན་རྒྱ་གར་འདྲ་བོ་ཡིན་ན་དེ་འདྲ་རེད། ཕྱི་རྒྱལ་ཚོ་ཡང་ད་ག་རང་རེད་འདུག་དཔེར་ན་ཁེ་ན་ཌ་དེ་འདྲ་རེད་འདུག་ཨ་ནི་ཨ་རི་དང་ང་ཞེ་དྲག་ཞེ་དྲག་རྒྱུས་མེད། གང་ལྟར་ཌོ་ནལ་ཊམ་ལྟ་བུ་ཆ་མཚོན་པ་ཡིན་ན་ཁོ་རང་སྲིད་འཛིན་གྱི་འོས་ཤོག་ཤོར་ཚར་ཏེ་ད་ཡིན་ན་མ་འོངས་པ་སྲིད་འཛིན་ལ་ལངས་ཀྱི་ཡིན་ལབ་ཀྱི་ད་ལྟ་ཁོ་དཀའ་ལས་ཞེ་པོ་ཞིག་རྒྱག་བསྡད་ཀྱི་འདུག་དཔེར་ན་ཡུཀ་རེན་དང་རེ་ཤ་ཡའི་ཐོག་ལ་ཇོ་བྷའི་ཌེན་གྱི་ལྟ་སྟངས་དང་ཇོ་བྷའི་ཌེན་གྱི་ད་སྲིད་བྱུས་ཟིན་ན་འགྲིག་མི་འདུག་ལ་ཁོ་རང་གི་ཊུའི་ཊར་ད་ཊུའི་ཊར་ཡོད་མ་རེད། ཁོ་ཊུའི་ཊར་ནང་ཨའུ་ཊི་བཏང་ཚར་རེད། གང་ལྟར་ཁོ་རང་གི་སྤྱི་ཚོགས་དྲ་རྒྱ་དང་དེ་བ་ག་བ་ག་ས་ལ་ཅིག་གི་བཀའ་མོལ་གནང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ངས་ཡག་པོ་རེད་བསམ། ག་རེ་ཟེར་ན་དེ་གིས་ག་རེ་མཚོན་གྱི་ཡོད་རེད་ཞུ་ན་ཁོ་རང་རྒྱབ་ལོགས་ལ་ཁོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོད་རེད་བ། རྒྱབ་སྐྱོར་བྱེད་མཁན་དེ་གིས་ལྟ་བསྡད་ཀྱི་ཡོད་རེད། ང་ཚོའི་རྒྱབ་སྐྱོར་བྱེད་སའི་མི་དེ་ག་འདྲས་འདུག་ལྟ་བསྡད་ཀྱི་ཡོད་དུས་དེ་གིས་འགན་ཅིག་འཁྱེར་གྱི་ཡོད་རེད་བསམ་གྱི་ཡོད་རེད་བ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ལྟ་བུ་ཆ་མཚོན་པ་ཡིན་ན་ད་འོས་ཤོག་སྐབས་སུ་ད་ཅིག་གི་སྲིད་སྐྱོང་འོས་མི་ཡིན་ན་རེད། སྤྱི་འཐུས་འོས་མི་ཚོ་ཡིན་པ་ཡིན་ན་རེད། ནམ་རྒྱུན་ད་ཅིག་ཐད་གཏོང་འགྲོ་མ་མྱོང་བ་དེ་འདྲས་དང་། བརྙན་ཐུང་དེ་འདྲས་བཟོས་མ་མྱོང་བ་དེ་འདྲས་དང་གང་ཅི་ནམ་རྒྱུན་པར་ཆས་ཀྱི་མདུན་ལ་གདོང་པ་བསྟན་མ་མྱོང་བ་ཡིན་པ་ཡིན་ནའི་ད་འོས་བསྡུ་སྐབས་སུ་ད་དཔེ་གདོང་པ་བསྟན་བྱས་ཨ་ནི་སྐད་འཕྲིན་གྱི་ཚོགས་པ་ག་བ་ག་སར་སྐད་ཆ་བཤད་ག་འགྲོ་ཡ་རེད། ཊེ་ལི་གྷ་རམ་ཚོགས་པ་ག་བ་ག་སར་སྐད་ཆ་བཤད་ག་འགྲོ་ཡ་རེད། ངོ་དེབ་ནང་ཐད་གཏོང་འགྲོ་ཡ་རེད། སོ་སོ་གཞིས་ཆགས་ནང་ལ་ཁྱབ་བསྒྲགས་བྱེད་ག་འགྲོ་ཡ་རེད། དེ་གང་ལྟར་འོས་བསྡུ་སྐབས་སུ་འོས་ཤོག་ཐོབ་པའི་དེ་དོན་དག་ལ་གང་ལྟར་སོ་སོ་གི་ངོ་ཚ་ས་གཙང་བློས་བཏང་བྱས་གང་ལྟར་ཕྱག་ལས་གནང་བསྡད་ཀྱི་འདུག་དེ་ག་ཡག་པོ་རེད། ཡག་པོ་མ་རེད་རྩ་བ་ཉིད་ཞུ་གི་མེད་ར། ཡིན་པ་ཡིན་ན་དེ་ལ་གལ་ཆེ་ཆེ་ག་རེ་ཟེར་ངས་དེ་འོས་ཤོག་ཚར་བའི་རྗེས་ལ་ཡིན་པ་ཡིན་ན་མུ་མཐུད་ནས་ང་ཚོ་དཀའ་ལས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མེད་ན་ང་ཚོ་སྤྱི་ཚོགས་འདི་འོས་བསྡུ་གི་སེམས་ཅན་འདྲ་བོ་ཅིག་ཆགས་འགྲོ་གི་འདུག་རྣམ་པ་ཚོ་མང་པོ་ཅིག་འོས་བསྡུ་གི་སེམས་ཅན་ཆགས་ཡ་ཉེན་ཁ་ཞེ་པོ་རེད་འདུག་འོས་བསྡུ་གི་སེམས་ཅན་ཆགས་པ་ཡིན་ན་དཀའ་ལས་ཆེ་ཤོས་ག་རེ་ཡོད་རེད་ཞུས་པ་ཡིན་ན་སྤྱིར་བཏང་ང་ཚོ་དམངས་གཙོ་ནང་ལོགས་ལ་དཀའ་ལས་ཆེ་ཤོས་གཅིག་དེ་ག་རེ་རེད། དམངས་གཙོ་ནང་ལ་དཀའ་ལས་ཟེར་ན་དམངས་གཙོ་ནང་གི་ད་བར་ཆད་ཟེར་ན་དམངས་གཙོ་གི་ད་ཞན་ཆ་ཆེ་ཤོས་གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ལོ་ལྔ་ལྔ་མ་གཏོགས་བྱེད་སྟངས་མ་བྱས་ཞིག་ཏོ། ང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ཚོགས་པ་མེད་དུས། ཨ་ནི་ད་ག་རེ་ཡོད་པ་དེ་མང་ཚོགས་ཀྱི་ཆེད་ཀྱི་དེ་ལོ་ལྔ་ལྔ་ལ་བྱེད་སྟངས་བྱས་མ་གཏོགས་གཞན་པ་བྱེད་སྟངས་བྱེད་ཀྱི་མི་འདུག་བ། ལོ་ལྔ་ལྔ་ལ་བྱེད་སྟངས་བྱས་ཏེ་ཟླ་བ་གཅིག་གཉིས་ནང་ལོགས་ལ་ལོ་ལྔ་ཡི་འགོ་ཁྲིད་གདམ་དགོས་དུས་ཨ་ནི་ནམ་རྒྱུན་ནས་དོ་སྣང་ཁྱོན་ནས་མ་བྱས་པ་ཡིན་ན་འོས་བསྡུ་སྐབས་སུ་ད་མི་ཚང་མ་གིས་སོ་སོ་གི་པར་ཡིན་པ་ན་མཛེས་རིས་མཛེས་མཛེས་ཨ་ནི་གདོང་པ་ཡིན་ན་དཀར་རིས་དཀར་མཛེས་འདྲ་བོ་ཐོབ་པའི་གི་འབད་བརྩོན་འདྲ་བོ་བྱས་བྱས་ཨ་ནི་ལོ་རྒྱུས་ན་མཉམ་རིས་མཉམ་མཛེས་མ་གཏོགས་དཔེར་ན། སློབ་གྲྭ་ཕྲུ་གུ་གཞན་པ་ཉི་མ་སློབ་གྲྭ་ལ་ཕེལ་ལས་དཔེར་ན་རྒྱུགས་མ་འཕྲོད་པ་དེ་འདྲ་བྱུང་བ་དང་། ཨ་ནི་ད་དེ་འདྲའི་སྐོར་རྩ་བ་ཉིད་ནས་སུ་གང་གི་ལོ་རྒྱུས་ནང་ལ་བྲིས་མི་འདུག་བ། མི་འདྲ་མ་བྲིས་དུས་ཨ་ནི་ང་ཚོས་ལོ་ལྔ་ཡི་རྗེས་ལ་ཡ། ལོ་ལྔ་ཡི་རྗེས་ལ་ཨ་ནི་ང་ཚོ་འོས་བསྡུ་ཅིག་སླེབས་པ་ཅིག་འོས་བསྡུ་འདིའི་སྐབས་སུ་ལོ་ལྔ་ཡི་དབུ་ཁྲིད་དེ་གདམ་དགོས་དུས་འདི་གདམ་ཡས་དེ་ཟླ་བ་གཅིག་ནང་ལ་ཐག་ཆོད་འགྲོ་གི་འདུག་ཟླ་བ་གཅིག་ནང་ལ་ཐག་ཆོད་དེ་མང་ཆེ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་མ། མང་ཆེ་དེ་གིས་ཨ་ནི་སོ་སོ་གཞིས་ཆགས་ཀྱི་རྒྱ་དཔོན་ཁ་ལ་ཉན་དང་། ཨ་ནི་ཅིག་གིས་སྤྱི་མི་ཁ་ལ་ཉན་དང་ཨ་ནི་སློབ་གྲྭ་ཁ་ཤས་ལ་དགེ་རྒན་དེ་འདྲས་ཀྱིས་སློབ་གྲྭ་ནང་ལ་ཅིག་གནོན་ཤུགས་དེ་འདྲ་སྤྲད། ན་ནིང་འདུག་བ་ཡིན་ན་ན་ནིང་རེད། འདི་སྔོན་མ་འདུག་བ་ཡིན་ན། ཨ་ནི་སློབ་གྲྭ་ནང་ལ་དགེ་རྒན་དེ་འདྲ་གིས་སློབ་མ་ལ་གནོན་ཤུགས་སྤྲད་ལ་སོགས་པ་ན་དགོན་པ་ཁ་ཤས་ལ་གོ། ད་དགོན་པ་ཆེ་འདི་ལ་ཡོད་མ། དགོན་པ་ཆུང་བ་ཁ་ཤས་ལ་ད་ལྟ་ཡིན་པ་ན་མཁན་པོ་དེ་ཚོ་གིས་ཚོགས་འདུག་བ་བཀའ་སློབ་གནང་གི་ཡོད་རེད་ཟེར་གྱི་འདུག་ཁོ་ལ་མ་ལ་ཁོ་ལ་བླུགས་ཟེར་དེ་འདྲ་གནང་གི་ཡོད་རེད། སྐད་ཆ་དེ་འདྲ་གོ་ཡ་འདུག་བ། དེ་ཚོ་ཡག་པོ་མ་རེད་བ། ཨ་ནི་ཁྱིམ་ཚང་ནང་ཡིན་ན་ཁྱིམ་ཚང་གི་པཱ་ལགས་ཀྱིས་ག་རེ་ཐག་ཆོད་པ་དེ་ཐག་ཆོད་འགྲོ་ཡ་དང་ཁྱིམ་ཚང་པཱ་ལགས་དང་ཁྱིམ་ཚང་གི་སྤོ་ལགས་དང་། ཨ་ནི་གྲོང་སྡེ་ཡིན་ན་གྲོང་སྡེ་གི་རྒྱ་དཔོན་ཡིན་ན་གྲོང་སྡེ་གི་སྤྱི་མི་དང་ཨ་ནི་སོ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 ་གྲོང་སྡེ་ནང་ལ་ཅིག་མི་ཏིས་ཅིག་རྒྱུ་དཔལ་འབྱོར་ཡག་འགྲོ་དང་སློབ་སྦྱོང་ཡོད་ཀྱི་མིང་ཡོད་ཀྱི་དེ་ཚོ་ཐག་བཅད་འགྲོ་ཡ་ཅིག་འོ་འདི་བྱེད་འགྲོ་གི་དང་དེ་ཚང་མ་ཨ་ནི་ང་ཚོ་འདི་ཚོ་ག་རེ་ཟེར་ན་དམངས་གཙོ་གི་ད་འཐུས་ཤོར་ཆེ་པོ་ཞིག་ང་ཚོ་བོད་པའི་དམངས་གཙོ་གི་འཐུས་ཤོར་ཆགས་བསྡད་ར། ད་ ད་ག་ཟེར་ན་བོད་པའི་དམངས་གཙོ་ནང་ལ་ཆབ་སྲིད་ཀྱི་ཚོགས་པ་མེད་པ་བྱས། ཆབ་སྲིད་ཚོགས་པ་མེད་པ་མ་ཚད་ང་རང་ཚོ་བོད་པ་མང་ཚོགས་ཡིན་པ་ཡིན་ན་ཅིག་ལོ་ལྔ་ལྔ་མཚམས་ལ་ཡ་ཨ་ནི་མི་ཡག་སྡུག་གི་དོ་སྣང་བྱས་དང་འོས་བསྡུ་དོ་སྣང་བྱས་མ་གཏོགས་ལོ་ལྔ་གི་རྗེས་ལ་ཨ་ནི་འོས་བསྡུ་འོས་ཤོག་ཚར་བའི་རྗེས་ལ་ཚང་མ་གིས་དོ་སྣང་གནང་གི་མི་འདུག་བ། ཨ་ནི་ཐོབ་མཁན་ཅིག་གིས་ཐོབ་ཤག་ཤག་ཅིག་སྤྱི་འཐུས་གཏོང་གི་ཕྱིན་སྤྱི་འཐུས་ཁོ་རང་རྐུབ་བཀྱག་སླེབས་ཚར་ན་སླེབས་ཚར་བ་རེད་མ་གཏོགས་ད་དེ་ལས་ལྷག་བྱས་མེད་བཟོ་བྱས། སྲིད་སྐྱོང་ཡིན་ནའི་ཁོ་རང་ཚོ་ཐོབ་ཚར་ན་ཐོབ་ཚར་བ་རང་རེད། འོས་ཤོག་བླུག་མཁན་ཚོས་ནི་ད་ང་ཚོ་གི་ལས་འགན་བསྒྲུབས་ཚར་ཡིན་མདོག་མདོག་འདྲ་བོ་བྱས་བྱས་ནི་དངོས་གནས་བྱས་ན་དེ་འདྲ་མ་རེད་བ། དངོས་གནས་ཀྱང་ལས་འགན་ཆེ་ཤོས་དེ་ད་ལྟ་གཞི་ནས་ལྷག་བསྡད་པ་ར། སོ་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 གི་བླུགས་བཞག་མི་དེ་གི་ད་བྱ་སྤྱོད་དང་ཀུན་སྤྱོད་ཟེར་ན་ཁོ་རང་གི་མང་ཚོགས་ལ་འགན་ག་འདྲ་སེ་འཁྱེར་གི་ད་དེ་གའི་ཐོག་ལ་ནི་བརྟག་དཔྱད་བྱས་ཏེ་ད་ཅིག་གི་ཞེ་པོ་ཅིག་གལ་ཆེན་པོ་རེད་བ། ཨ་ནི་དམངས་གཙོ་གི་ཟེར་དུས་འོས་ཤོག་བླུག་ཡས་གཅིག་པུ་ད་དམངས་གཙོ་མ་རེད་བ། འོས་ཤོག་བླུག་ཡས་ད་དཔེར་ན་ཅིག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་འདྲ་བོ་ན་ཁོ་རང་ཚོ་ཚོགས་འདུ་འདྲ་ཚོགས་འོས་ཤོག་འདྲ་བླུག་ཅིག་བྱེད་དེ་གི་ད་དཔེར་ན་རེ་ཤི་ཡ་རྣམ་པ་ཚོ་མཁྱེན་གྱི་རེད། རེ་ཤི་ཡ་ཡིན་ན་ཝལ་ཌི་མིར་པུ་ཊིན་ཁོ་རང་འོས་ཤོག་བླུག་གི་ཡོད་རེད། ཕ་གི་ལ་འོས་ཤོག་བླུག་གི་ཡོད་རེད། ད་ག་ནས་བེ་ལ་རུས་ལ་ལུང་པ་དེ་ཚོ་ཡིན་ན་འོས་ཤོག་བླུག་གི་ཡོད་རེད། ཡིན་ན་འོས་ཤོག་བླུག་པ་ཙམ་མ་ཡིན་པ་ཡིན་ན་མང་ཚོགས་ཀྱི་གཞུང་ལ་ཡ་ཐེ་བྱུས་བྱེད་ཀྱི་ཐོབ་ཐང་དེ་གས་ཡོད་མ་རེད་བ། ད་ང་ཚོ་འདྲ་བོ་ཡིན་ན། དཔེར་ན་བཙན་བྱོལ་བོད་པའི་སྤྱི་ཚོགས་འདྲ་བོ་ཡིན་ན་དམངས་གཙོ་ཆ་ཚང་བ་ཅིག་རེད་ཟེར་ན་ང་ཁས་ལེན་ཐུབ་ཀྱི་མེད་རེད་བ། ང་ཚོ་དམངས་གཙོ་ཞེ་པོ་ཡག་པོ་རེད་ཟེར་ན་ང་ཁས་ལེན་ཐུབ་མེད་ན་ང་ཚོ་གཞན་དང་མ་འདྲ་བ་རེད་ཟེར་ན་དེ་རེད་ད། ནི་གཞན་དང་མ་འདྲ་བ་ཡིན་ཚད་ཚང་མ་ཡག་པོ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད་བ་ཡ། བ་ཕྱུགས་དང་གླང་གོག་དེ་ཚོ་ཡིན་ན་ཁོ་རང་ཚོ་ལ་མགོ་ལ་རྭ་ཅོ་ཡོད་དེ་གླང་གོག་དེ་གཞན་དང་མ་འདྲ་བ་ཅིག་རེད་བ་དེ། དཔེར་ན་གཞིས་ཆགས་དེ་བ་ན་གླང་གོག་རྭ་རིང་ལབ་ཡ་དེ་འདྲ་ཡོད། རྭ་རིང་ཟེར་དུས་རྭ་ཅོ་རིང་པོ་ཞེ་པོ་དེ་འདྲ་ཡོད་དེ་ཁོ་རང་ཚོ་གཞན་དང་མ་འདྲ་བ་ཅིག་ད་རེད། ཡིན་ན་དེ་ཙམ་གྱིས་ཁོ་ཡག་ཡག་པོ་སྒྲུབ་ཐུབ་མ་རེད་བ། དེ་འདྲ་ཡིན་ན་ང་ཚོ་བོད་པའི་དམངས་གཙོ་དེ་ཅི་ད་གཞན་དང་མ་འདྲ་བ་ཅིག་རེད། ང་ཚོ་སྐྱབས་བཅོལ་འདྲ་འདྲ་ནང་ན་མི་འདྲ་བ་ཅིག་རེད། ཡིན་པ་ཡིན་ན་ང་ཚོ་དམངས་གཙོ་དེ་ད་འཛམ་བུ་གླིང་གི་ཅིག་གི་ཚད་མཐོ་དམངས་གཙོ་དེ་འདྲ་རེད་པས་ཟེར་ན་ང་ནི་དཔེ་ཁག་པོ་འདུག་ར། འདི་རེད་ལབ་ཡ་དཔེ་མི་སྲིད་ཁག་པོ་རེད་ཤག་ང་ཚོ་དམངས་གཙོ་འདི་འདྲ་ཡིན་དུས་ད་ང་ཚོ་གལ་ཆེ་ཤོས་ཅིག་ང་ཚོ་ལ་ག་རེ་ཡོད་ལབ་ན་ང་ཚོ་མང་ཚོགས་ཀྱི་ལོ་ལྔ་ལྔ་མཚམས་ལ་ཡ་འོས་ཤོག་བླུག་ཡས་བྱོས་རོགས། དེ་ཙམ་མ་ཡིན་པ་ནམ་རྒྱུན་ལྡན་ནས་ང་ཚོས་ཀྱི་སོ་སོ་གི་ད་གཞུང་གི་ནང་ལོགས་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོར་ང་ཚོ་གི་ད་དོ་སྣང་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་ཡོད་རེད་བ། ང་ཚོ་ཅིག་རྡ་རམ་ས་ལ་གི་བཀའ་ཤག་གི་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དོ་སྣང་བྱས་ད་དེ་མ་འགྲིག་གི་མེད་ན་འགྲིག་གི་མི་འདུག་ཟེར་ན་ང་ཚོ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་སྐད་རྒྱབ་པས་ན། ང་རང་ཚོ་སྤྱི་འཐུས་ལྷན་ཚོགས་འདྲ་བོ་ཡིན་པ་ན་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་སྐད་ཆ་ག་རེ་ཅི་ད་ག་ལ་ག་སྔོན་མ་ཟེར་ན་ག་ལ་ག་ཚང་ཡག་པོ་ཆགས་ཡོད་རེད། སྔོན་མ་དང་མ་འདྲ་བ་དེང་སང་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ཡང་ལྟད་མོ་ལྟ་མཁན་ག་ལ་ག་ཚང་མང་པོ་ཞེ་པོ་གྲངས་ཀ་འཕར་བསྡད་འདུག་རྣམ་པ་ཚོ་ཡུ་ཊུབ་ནང་གཟིགས་དང་ར། ཡུ་ཊུབ་དང་ཕེ་སི་བུག་དེ་བ་གཟིགས་དང་ནི་བིའུ་སི་ལབ་ར། ང་ཚོ་བིའུ་སི་ལ་ལྟ་མཁན་ལ་ལྟ་མཁན་ག་ཚོད་ཡོད་མེད་ལྟ་དང་གྲངས་ཀ་ག་ལ་ག་ཚང་འཕར་བསྡད་ཡིན་པ་ཡིན་ན་ཡང་མང་པོ་ཅིག་གིས་ད་ལྟ་ཡིན་པ་ཡིན་ན་ཡང་དཔེར་ན་ང་ཚོ་ངོ་ཤེས་པ་དེ་འདྲ་ཁ་ཤས་ཡོད། ཁ་ཤས་གཉིས་ཀྱིས་ཞེ་པོ་ལྟ་གི་ཡོད། ཡིན་པ་ཡིན་ན་ཡང་མགོ་ཚོས་ཀྱི་མི་འདུག་ཟེར་ཏེ་ད་བོད་སྐད་རྒྱབ་སྐོར་ལ་སྤྱི་འཐུས་རྣམ་པ་ཚོ་ཡིན་ན་ད་འདི་བོད་སྐད་རྒྱབ་པ་ཙམ་མ་ཁོང་ཚོ་ཡང་ཐ་སྙད་མང་པོ་ཅིག་དཔེར་ན་ཀུ་རེ་སྤྱི་འཐུས་འགྲོ་ཞིག་ལབ་ཀྱི་འདུག་ཁ་ཤས་ཀྱིས་ཀུ་རེ་སྤྱི་འཐུས་ལབ་ན་ག་ལབ་དགོས་རེད་ཟེར་དེ་འདྲའི་ང་ལ་སྐད་ཆ་དྲིས་ཀྱི་འདུག་ར། ཀུ་རེ་སྤྱི་འཐུས་ཀུ་རེ་སྤྱི་འཐུས་ལབ་ན་ཨ་ནི་དཔེར་ན་རྒྱ་གར་གྱི་གྲོས་ཚོགས་འགྲོ་བ་ན་མ་ནི་ཡ་སང་ས་དེ་ལབ་ཀྱི་འདུག་མ་ནི་ཡ་སང་ས་ལབ་དུས་ག་ལ་ཀུ་རེ་སྤྱི་འཐུས་རང་ལབ་དགོས་རེད། ཀུ་རེ་ད་ཨིན་ཇི་ནང་ལ་རེ་སི་པེག་ཊེ་བལ་ཨ་ནི་སེ་ནེ་ཊར་རེ་སི་པེག་ཊེ་བལ་མེམ་བར་ད་ག་རེ་ལབ་ཀྱི་ཡོད་ན་གང་ལྟར་གུས་ཞབས་ཀྱི་ཚིག་ཞིག་བརྒྱབ་བསྡད་དགོས་ར། ཀུ་རེ་སྤྱི་འཐུས་ཟེར་ར་ན་ཁ་ཤས་ག་ལ་བང་མཛོད་བང་མཛོད་ག་ལབ་དགོས་ལབ་ད། ད་བང་མཛོད་ལ་བོད་པའི་ཚིག་ར་བང་ང་བང་མོ་ཛ་ན་ལ་མཛོད་ད་མཛོད་བང་མཛོད། ང་ཚོ་ལག་ཐོག་ཁ་པར་མཛོད་ན་ཨེ་པལ་སི་ཊོར་ལབ་ད་ཀུ་ཤུ་གི་སི་ཊོར་བྱེད་ད་སི་ཊོར་བང་དེར་བང་མཛོད་ལབ་དགོས་ར། ཀུ་ཤུ་གི་མཛོད། ཀུ་ཤུ་བང་མཛོད་ཀུ་ཤུ་མཛོད་ག་ལབ་ཀྱི་ཡིན་ན་གང་ལྟར་བང་མཛོད་ཟེར་ན་བོད་གཞུང་གི་ད་གང་ལྟར་ཨེ་ཀའུན་ཊི་ལབ་དགོས་ར། བེང་ཨེ་ཀའུན་ཊི་ལབ་བ། དེ་འདྲ་ཡིན་དུས་མང་པོ་ཅིག་ལྟ་སྐོར་དེ་ཡིན་ན་ད་ལྟ་མང་པོ་ཅིག་ད་འདི་སྐད་ཆ་དྲི་མཁན་ཚོ་མི་རྒན་པ་རེད། ད་ཡང་ཕོ་གསར་དེ་འདྲ་མ་རེད། ད་ལོ་40 50 60 དེ་བ་ལས་ཀྱི་མི་དེ་འདྲ་ང་ལ་ད་འཆམ་པོ་ཁ་ཤས་ལབ་ཡོད། ད་ཡ་ད་ཞེ་པོ་ཅིག་ལྟ་གི་ཡོད་དེ་ནས་ད་ཀུ་རེ་སྤྱི་འཐུས་ལ་ག་ལབ་དགོས་རེད། ཨ་ནི་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་ཕྱག་སྦྲེལ་སྤྱི་འཐུས་ལབ་ཀྱི་འདུག་ཕྱག་སྦྲེལ་སྤྱི་འཐུས་ལ་ག་ལབ་དགོས་དེ་འདྲ་ལབ་ཀྱི་འདུག་ར། སོང་ཙང་དེ་འདྲ་ཡིན་དུས་ང་ཚོ་སྙིང་རྗེ་ད་ལྟ་མཁན་ག་ལ་ག་ཚང་མང་པོ་ཆགས་ནས་ད་དེ་ཚོ་དོགས་པ་སླེབས་པ་ཡག་པོ་རེད་བ། ཕྱག་སྦྲེལ་སྤྱི་འཐུས་ཟེར་ན་ཕྱག་རོགས་སྤྱི་འཐུས་ཟེར་བ་ལ་ད་ཕྱག་རོགས་ཟེར་དུས་རོགས་པ་ཟེར་བ་ཚོ། ཕྱག་སྦྲེལ་ཟེར་དུས་ང་ཚོ་གཅིག་གི་ཨིན་ཇི་ནང་ལ་ཀོ་ལེག་ཨིན་ཇི་ལབ་ཀྱི་ད། ཧྥ་རན་སི་སྐད་ལ་ཀོ་ལེག་འགྲོ་ཀོ་ལེག་འགྲོ་ལབ་ཀྱི་རེད། འོ་དེ་འདྲ་ཡིན་དུས་ད་ཉི་མ་ཟེར་ན་ག་ལ་གང་ཟེར་ཡག་པོ་ཕྱིན་པ་རེད་དེ་ཡག་པོ་འགྲོ་ཡིན་ན་ད་ལྟ་ང་ཚོ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་འགྲོ་ཞིག་མཐོང་གི་ཡོད་རེད་བ། ཨ་ནི་སེམས་ཤུགས་ཁ་ཤས་སེམས་ཤུགས་ཆག་སོགས་འགྲོ་བྱེད་བསྡད་ཀྱི་འདུག་སེམས་ཤུགས་ལས་དུས་ནམ་ཡང་ཆག་ཡ་ཡོད་མ་རེད། ང་ཚོ་སོ་སོ་སྒེར་གྱི་དོན་དག་ལ་སེམས་ཤུགས་མ་ཆག་པ་ཆག་གི་ཡོད་མ་རེད། ཨ་ནི་རྒྱལ་ཁབ་དོན་དག་ལ་ཆག་གི་མ་རེད་བ། ང་རང་ཚོ་ཚང་མ་ཕྱི་རྒྱལ་སླེབས་བསྡད་ཡོད་རེད་དེ་ནི་ལས་ཀ་ཤོར་སྐོར་མང་པོ་ཞིག་ཡོང་འདུག་ཡིན་ན་ང་ཚོ་མུ་མཐུད་ནས་འཚོ་བ་སྐྱེལ་དགོས་རེད། འཚོ་བའི་དོན་དག་ལ་ང་ཚོ་འབད་བརྩོན་བྱེད་བསྡད་དགོས་རེད། ལས་ཀ་ཡིན་པ་ཡིན་ནའི་ལས་ཀ་ག་རེ་རག་པ་ཡིན་ན་ཅིག་ང་ཚོ་བྱས་བྱས་གང་ལྟར་སོ་སོ་འཚོ་བའི་དོན་དག་ལ་འབད་བརྩོན་བྱེད་བསྡད་དགོས་རེད། སོ་སོ་འདོད་པ་དང་མ་མཐུན་པའི་ལས་ཀ་རག་ན་ང་ཚོ་བྱེད་ཀྱི་ཡོད་རེད། འདོད་པ་མཐུན་པ་རག་ན་བྱེད་ཀྱི་ཡོད། ད་གང་ལྟར་གཙོ་བོ་ང་ཚོ་གོམ་པ་མདུན་ལ་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་དུས། ང་ཚོ་སྒེར་གྱི་དོན་དག་ལ་ནི་སེམས་ཤུགས་མ་ཆག་པ་ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་གཅིག་གི་དོན་དག་ང་ཚོ་སེམས་ཤུགས་ཆག་དགོས་ཀྱི་མི་འདུག་བ། ཨ་ནི་སྤེན་པ་ཚེ་རིང་ཡ་གི་སླེབས་ནས་ང་ཚོ་ཁ་ཤས་ཀྱི་སེམས་ཤུགས་ཆག་སོང་ཟེར་མཁན་དེ་འདྲས་འདུག་ཁ་ཤས་ཡང་དེ་ལ་བརྟེན་ནས་ད་ཁ་ཤས་ང་ལ་འབྲེལ་བ་བྱས་ཨ་རག་ཆང་རག་མི་ཁ་ཤས་ཅིག་སེམས་པ་མ་སྐྱིད་པ་ཆང་རག་ཞེ་པོ་གཏོང་གི་འདུག་དེ་འདྲས་ཟེར་མཁན་དེ་འདྲས་འདུག་དེ་ཚོ་རྩ་བ་ཡིན་ན་བྱེད་མ་ཉན་པ་རེད་བསམ་གྱི་ཡོད་ར། ང་ཚོ་འགྲོ་བ་ཡིན་ན་ད་དེ་ངས་རྣམ་པ་ཚོ་ལ་ཞུ་དགོས་དོན་དག་ག་རེ་ཟེར་བ་ན་ང་ཚོ་དམངས་གཙོ་ནང་ལོགས་ལ་ཡ། ང་ཚོ་འོས་ཤོག་གི་ཐོག་ནས་སོ་སོའི་འགོ་ཁྲིད་བདམས་མིའི་ཐོབ་ཐང་གཅིག་བྱས། ཐོབ་ཐང་གཉིས་པ་དེ་ང་ཚོ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་ཚོའི་གི་འགོ་ཁྲིད་ཐག་གཅོད་ད་འགོ་ཁྲིད་ཚོས་བྱེད་ཀྱི་རེད་དེ་ཡིན་པ་ན་ཐག་གཅོད་དེ་ནང་ལོགས་ལ་ང་ཚོ་གི་བསམ་ཚུལ་སླེབས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་ར། དེ་འདྲས་ནས་ང་ཚོའི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡིན་པ་ཡིན་ན་རེད། རྣམ་པ་ཚོ་ག་རེ་བརྒྱུད་ནས་བཀའ་མོལ་སྐད་ཆ་བཤད་ཡས་དེ་གལ་ཆེན་པོ་རེད་ར། གི་སོ་སོའི་གི་སེམས་པ་ནང་ལ་ག་རེ་ཡོད་པ་དེ་སྤྱི་ཚོགས་ལ་བཤད་དགོས་ཡ་གཅིག་དང་ནི་སྤྱི་ཚོགས་ནང་ལ་ག་རེ་ཡོད་དགོས་པ་དེ་སོ་སོས་གི་ཧ་གོ་དགོས་ཡ་ར། རིགས་གཅིག་དེ་འདྲ་ཡོང་བསྡད་ཀྱི་འདུག་སྤྱི་ཚོགས་ནང་ལ་ནི་སྤྱི་ཚོགས་ནང་ལ་སྐད་ཆ་ག་རེ་བཤད་དགོས་དེ་ནི་གི་དེ་ཚོ་ཞེ་པོ་ཅིག་གནོད་མེད་འབད་བརྩོན་བྱེད་བསྡད་ཀྱི་འདུག་ད་དེ་དུས་ཚོད་ཕལ་ཆེར་ཡལ་ཚར་བ་རེད་བསམ་གྱི་ཡོད་ར། སྤྱི་ཚོགས་ང་ཚོ་ཝི་ཅེཊ་ནང་ཡིན་པ་ཡིན་ན་རེད། ཊེ་ལི་གྷ་རམ་ནང་ཡིན་པ་ཡིན་ན་རེད། ངོ་དེབ་སྒང་ལ་ཡིན་པ་ཁྱེད་རང་ཚོ་ངོ་དེབ་ནང་ལ་གཟིགས་དང་རོགས། མཆན་སྡུག་ཅག་ཉིན་ཚོ་བྲིས་བྱས། གང་ལྟར་ང་ཚོའི་ཁ་དེ་བཀག་ཡ་འབད་བརྩོན་འདྲ་ཞིག་བྱེད་བསྡད་རེད། ཊེ་ལི་གྷ་རམ་ནང་ལ་ཡིན་ད་ག་རང་བྱེད་བསྡད་ཀྱི་འདུག་རིགས་གཅིག་ཨ་ནི་སྐད་འཕྲིན་ནང་ལ་ཡིན་པ་ན་ད་ག་རང་བྱེད་བསྡད་ཀྱི་འདུག་འདི་ཚོ་རྩ་བ་ཉིད་ཡག་པོ་མ་རེད་བསམ་གྱི་ཡོད་རེད་བ། དམངས་གཙོ་གི་གོ་རྟོགས་ཡག་པོ་ཡོད་པ་ཅིག་དང་དམངས་གཙོ་ལ་དགའ་ཞེན་ཡོད་པ་དང་དམངས་གཙོ་ལ་གུས་ཞབས་ཡོད་པ་དེ་འདྲ་ཡིན་པ་ཡིན་ན་དེ་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་བསམ་གྱི་ཡོད་ངས་རེད་བ། དེ་བཞིན་སོང་ཙང་ད་ང་ཚོ་ངས་དོན་དག་རྡོག་རྡོག་ཞུ་ཡས་ག་རེ་ཟེར། ད་ང་ཚོ་སྤེན་པ་ཚེ་རིང་སླེབས་ནས་ལོ་གཅིག་འགྲོ་གི་ཡོད་དུས་རྣམ་པ་ཚོ་དེའི་སྒང་དོ་སྣང་བྱེད་དགོས་ཡོད་དུས་ཁྱེད་དོ་སྣང་བྱེད་རོགས་ཞེས་ངས་འདི་ཞུ་གི་ཡོད་ད། ཨ་ནི་ཁ་སང་དུ་གསར་ཁང་ཁ་ཤས་ཀྱིས་ཁོ་ལ་དྲི་བ་དེ་འདྲ་དྲིས་ཀྱི་འདུག་དྲི་བ་ཚང་མ་ད་ཁོ་རང་ལ་ཡ་རེ་ཡ་ཟེར་མ་གཏོགས་ཞན་ཆ་གི་ཐོག་ནས་རྩ་བ་ཉིད་དྲི་བ་བཏང་གི་མི་འདུག་བ། དེ་ཚོ་གསར་ཁང་ཚོ་འཐུས་ཤོར་བྱས། རྩ་བའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་དམངས་གཙོ་ཡིན་པ་ཡིན་ན་གསར་ཁང་དེ་དགོས་ཀྱི་ཡོད་རེད། དཔེར་ན་ང་འདྲ་བོ་ཡིན་ན་ད་ལྟ་ད་ཡོད་ཀྱི་བཙན་བྱོལ་སྤྱི་ཚོགས་ནང་གི་གསར་འགོད་པ་སུ་གང་ལ་འདོད་པ་གང་ཡང་མེད་རེད་བ། འདོད་པ་མེད། འདོད་པ་མེད་པ་མ་ཟད་འདོད་པ་མེད་པ་དེ་ཡིབ་ནས་ལབ་ཀྱི་མེད། ད་ཁ་རི་ཁ་ཐུག་བཤད་ཀྱི་ཡོད་རེད་བ། ཁ་རི་ཁ་ཐུག་བཤད་ཀྱི་ཡོད། སོ་སོ་གི་དཔེར་ན་ཊེ་ལི་གྷ་རམ་ཚོགས་པ་ཞིག་ངའི་ཊེ་ལི་གྷ་རམ་ཚོགས་པ་དེ་ནང་ལ་ཉི་མ་Voice of America ཁོང་ཚོ་འབྲེལ་བ་བྱེད་ཀྱི་ཁོང་ཚོ་གསར་འགྱུར་དེ་འདྲ་བཏང་བཅུག་རོགས་བྱེད་ཟེར་ལབ་ཀྱི་འདུག་ར། ཡིན་ན་ངས་བཏང་བཅུག་མེད། ག་ཟེར་ན་ད་ལྟའི་ཆ་ལ་མང་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་ལ་ལྟ་སྟངས་ཡག་པོ་ཡོད་མ་རེད། སོང་ཙང་ངས་བཏང་བཅུག་གི་མེད། དེ་ཁ་ཡོད་ལག་ཡོད་ཡིན་ར། དེ་འདྲ་ཡིན་དུས་ད་ཡོད་ཀྱི་གསར་ཁང་སུ་གང་ལ་སོ་སོ་འགྲོ་བས་ན་མོས་མཐུན་ཟེར་མཁན་མེད། ཡིན་པ་ཡིན་ན་ཡང་ང་ཚོ་སྤྱི་ཚོགས་འདི་ང་ཚོ་ཁང་པ་ཅིག་རྒྱབ་པ་ལ་ཀ་བ་དགོས་ཀྱི་ཡོད་དུས་ཨ་ནི་ད་ག་ནས་ང་ཚོ་སྤྱི་ཚོགས་འདི་དམངས་གཙོ་སྤྱི་ཚོགས་ཅིག་ཡིན་པ་ཡིན། དམངས་གཙོ་སྤྱི་ཚོགས་ཡིན་ན་ཨ་ནི་ང་ཚོ་གསར་ཁང་འདི་གི་ང་ཚོ་དགོས་ཀྱི་ཡོད་རེད། ང་ཚོ་འདོད་ན་མ་འདོད་འདི་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་གསར་ཁང་ཚོ་གིས་ནི་དྲི་བ་བཏང་མཁན་ཚོ་རྣམ་པ་ཚོ་གཟིགས་དང་ཡ་རེ་ཡ་ཟེར་མ་ཞུ། ཞན་ཆ་གི་ཆ་ནས་དྲི་བ་བཏང་མཁན་མི་འདུག་བ། ཅི་བྱས་ན་ཁོ་རང་ཚོ་བཏང་མཁན་གྱི་ཤེས་ཚད་དེ་མེད་འོང་གི་ཡང་མིན་ན་བློ་ཁོག་རེ་བཏང་གི་མེད་ཡིན་ར། ཧ་མ་གོ། ད་གང་ལྟར་འདི་ཚོ་ང་ཚང་མ་གིས་དྲི་བ་བཏང་དགོས་དེ་གལ་ཆེན་པོ་རེད། དེ་ཚོ་ང་ཚོ་སེམས་པ་ལ་བཞག་བྱས་མ་འོངས་པ་ལོ་བཞིའི་རྗེས་ལ་ད་ལོ་གཅིག་འགྲོ་ཚར་ཡིན་དུས་ད་ལོ་བཞི་ལྷག་དེ་ལོ་བཞིའི་རྗེས་ལ་ང་ཚོ་སླར་ཡང་ང་ཚོ་འོས་བསྡུ་ནང་འགྲོ་དགོས་ཀྱི་རེད། དེ་དུས་ཚང་མ་གིས་ཡང་བསམ་བཏང་དགོས། དཔེར་ན་ང་ཚོ་བསམ་བློ་བཏང་དཔེར་ན་ངས་ལོ་གཅིག་ཁོ་ར་ལ་བསམ་བློ་བཏང་སྟངས་འདྲ་ཞུས་པ་ཡིན་ན་རྣམ་པ་ཚོ་ལ་ར། ང་ཚོ་ད་ཆབ་དཔལ་རིག་གསུམ་སྒང་ལ་གྲངས་ཀ་བརྒྱབ་པ་ཡིན་ན་རེད་བ། ཆབ་སྲིད་དཔལ་འབྱོར་རིག་གཞུང་གསུམ་ཟེར་ང་ཚོ་གྲངས་ཀ་བརྒྱབ་ཐུབ་པ་ན། དཔེར་ན་ཆབ་སྲིད་འདྲ་བོ་རྣམ་པ་ཚོ་རྒྱལ་སྤྱིའི་གི་ཆབ་སྲིད་ཅིག་དང་། རྒྱལ་ནང་གི་ཆབ་སྲིད་ཟེར་དང་internal politics ལབ་ཞིག་དེ་སླེབས་ཀྱི་རེད་བ། Internal politics ལབ་དུས་ག་ལ་ད་ང་ཚོ་ཅིག་གི་ནང་ཁུལ་གྱི་ཆབ་སྲིད་དུ་ག་འདྲ་ག་འདྲ་དུ་ནང་ཁུལ་ཞི་བདེ་ལྷིང་འཇགས་དང་དེ་འདྲའི་ཐོག་ལ་ག་རེ་ལོ་གཅིག་རིང་ལ་ག་རེ་ག་རེ་བྱུང་བཞག་རེད་བ། ནང་ཁུལ་གྱི་ཆོལ་ཁ་གསུམ་མཐུན་སྒྲིལ་གྱི་ཐོག་ལ་ག་རེ་ག་རེ་བྱུང་བཞག་སྒང་ལ་མ་ག་རེ་ག་རེ་བྱུང་བཞག་བར་ལ་མ་ག་རེ་ག་རེ་བྱུང་བཞག་གལ་སྲིད་བར་ལ་སྤྱི་ཚོགས་ནང་ལ་ཡང་ཆོལ་ཁ་གསུམ་མཐུན་སྒྲིལ་ལ་གཏོར་བཤིག་བཏང་མཁན་གྱི་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཡོད་པ་ཡིན་ན། འདི་གའི་དེ་ལ་ང་ཚོ་སྒང་ལ་མ་གདོང་ལེན་ག་རེ་ག་རེ་བྱས་བཞག་ལོ་གཅིག་ནང་ལོགས་ལ་རེད་བ། བྱས་མི་འདུག་ལབ་ཀྱི་རེད། བྱས་མི་འདུག་ནམ་རྒྱུན་ད་ལབ་ཀྱི་ཡོད་རེད། ང་ཚོ་གལ་ཆེ་ཐུག་མ་ཡིན་ན་བྱས་ན་བྱས་ཡོད་རེད། ད་གང་ལྟར་ར། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་མ་སྐྱིད་པ་བཟོ་ཡས་ཅིག་དེ་ག་པར་བཟོས་སྐོར་ཞུ་བ་ན་གོང་ས་མཆོག་ལ་མཚན་སྨད་དང་ཞུ་ཡས་དང་། ད་ག་ནས་ཆོས་ལུགས་ཀྱི་བླ་ཆེན་ཁག་ལ་མཚན་སྨད་ཞུ་ཡས་དེ་ལ་དེ་ན་ང་ཚོ་སྤྱི་ཚོགས་ནང་འཁྲུག་ཅིག་ཐེབས་བསྡད་ཡོད་རེད། ད་གང་ལྟར་འདི་དང་ཨ་ནི་ང་ཚོ་མི་སྐད་ཆ་བཤད་དུས་སྐབས་སུ་ཡ་ཆོལ་ཁ་གི་མིང་དངོས་སུ་བཏོན་ནས་སྐད་ཆ་བཤད་དང་ལུང་པའི་མིང་བཏོན་ནས་སྐད་ཆ་བཤད་དེ་གས་དེ་ང་ཚོ་སྤྱི་ཚོགས་ནང་འཁྲུག་དེ་ཐེབས་བསྡད་ཡོད་རེད། དེ་ཚོ་སྐད་ཆ་བཤད་མཁན་དེ་ཚོ་ལ་ཡ་ང་ཚོ་སྒང་ལ་མ་ག་རེ་ག་རེ་བྱས་ཤག་རེད་བ། ཅིག་དེ་ཚོ་ལ་གནོན་ཤུགས་འདྲ་བོ་སྤྲད་དུས་གནོན་ཤུགས་མ་སྤྲད་པ་ཡིན་ན་དེ་གས་དེ་ལ་ཅིག་ཐེར་འདོན་འདྲ་བོ་བྱེད་དུས། ད་དེ་ཚོ་ལྟ་དགོས་ཡ་ཐེར་འདོན་མ་བྱས་པ་ཡིན་དེ་ཚོ་ལ་བསྟོད་བསྔགས་རེ་བཏང་གི་ག་རེ་བྱེད་ཀྱི་འདུག་ར། རྒྱལ་སྤྱིའི་གི་དཔེར་ན་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་རེད། ཅིག་རྒྱལ་སྤྱིའི་སྒང་ལ་ཡ་བོད་དོན་གནས་ཚུལ་དེ་བོད་དོན་དྲིལ་བསྒྲགས་ཚོ་ག་འདྲ་ག་འདྲ་འགྲོ་གི་འདུག་ར། སྔོན་མ་ག་འདྲ་ག་འདྲ་ཡོད། དེང་སང་ག་འདྲ་ག་འདྲ་ཆགས་ཡོད། བར་ལམ་ལོ་གཅིག་ནང་ག་འདྲ་ག་འདྲ་ཆགས་ཤག་ཨ་ནི་དུས་ཚོད་ནི་གལ་ཆེན་པོ་ཞེ་པོ་དེ་འདྲ་བྱུང་ཡོད་རེད་བ། ང་ཚོ་དཔེར་ན་ཀོ་རོ་ན་སྐབས་སུ་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་རེད། གོ་སྐབས་ཞེ་པོ་ཅིག་རེད། ཀོ་རོ་ན་སྐབས་སུ་ར། ཀོ་རོ་ན་འདྲ་བོ་ཆ་མཚོན་པ་ཡིན་ན་སྒེར་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དེ་ཡིན་ན་རྒྱལ་སྤྱིའི་སྒང་ལ་ཡ་རྒྱ་མི་ལ་ཡ་ད་ཅིག་གནོན་ཤུགས་འདྲ་བོ་སྤྲད་དུས་ཚོད་ཡག་ཤོས་དེ་ཀོ་རོ་ན་དེ་ར། ན་འདི་ག་ལ་ང་ཚོ་ག་རེ་བྱས་ཡོད་རེད། རེད་བ། ད་ག་ནང་བཞིན་ང་རང་ཚོ་སྔོན་མ་ཁ་སང་སྤྱི་ཟླ་གཉིས་པ་དང་དགུན་ཁ་ཨོ་ལིམ་པིག་རྒྱ་མི་ལ་བྱུང་རེད། ཨོ་ལིམ་པིག་བྱུང་པའི་སྐབས་སུ་རྒྱ་མི་ལ་གནོན་ཤུགས་སྤྲད་དུས་ཚོད་ཡག་པོ་ཞེ་པོ་ཅིག་རེད། ད་གང་ལྟར་ ག་རེ་ཟེར་ན་རྒྱ་ནག་ཁོ་རང་ཚོ་སེམས་པ་ལ་ད་ཨོ་ལམ་པིག་དེ་ལ་བར་ཆད་ཡོང་གི་རེད་ཟེར་ཁོ་ཚོ་ཞེད་སྣང་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཁོ་ཚོ་འཛམ་བུ་གླིང་ག་ལ་ན་ཁོ་ཚོ་མ་མཁྱེན་རང་མཁྱེན་འདྲ་བོ་ཆགས་བསྡད་ཡོད་ར། ཡིན་ན་དེ་ག་ཚོད་ང་ཚོ་ག་རེ་ག་རེ་བྱས་ཤག་ང་ཚོ་རྡ་རམ་ས་ལ་སྒྲིག་འཛུགས་ཀྱིས་ག་རེ་ག་རེ་བྱས་ཤག་རེད་བ། ཨ་ནི་གཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་ད་ཅིག་རང་དབང་སློབ་ཕྲུག་ཚོགས་པ་ཁོང་ཚོས་ག་རེ་ག་རེ་བྱས་ཤག་རྣམ་པ་ཚོ་དེ་ཚོ་དགོངས་པ་བཞེས་དགོས་ཡ་དེ་ད་གལ་ཆེན་པོ་རེད། ད་ག་ནང་བཞིན་ཡུཀ་རེན་དང་རེ་ཤི་ཡ་དམག་ད་ལྟ་ཡིན་ན་འགྲོ་བསྡད་རེད། དེའི་སྐབས་སུ་ང་ཚོའི་ངོས་ནས་ག་རེ་ག་རེ་བྱེད་ཐུབ་ཤག་ང་ཚོའི་ངོས་ནས་ཅིག་གི་རེ་ཤི་ཡ་ལ་སྡུག་ཅག་གང་ཡང་ལབ་མ་ཐུབ་པ་ཡིན་པ་ཡིན་ན་ཡང་སྡུག་ཅག་ལབ་དགོས་ཡ་ཡོད་མ་རེད་ལ་ཡིན་པ་ཡིན་ནའི་ང་ཚོས་ཀྱི་ཡུཀ་རེན་ལ་ང་ཚོས་གདུང་སེམས་མཉམ་སྐྱེད་བྱེད་ཐུབ་མི་འདུག་ར། ཡུཀ་རེན་དང་རེ་ཤི་ཡ་དང་གནས་སྟངས་དང་རྒྱ་མི་དང་ང་ཚོའི་གནས་སྟངས་འདྲ་བོ་འདྲ་བོ་ར། རྒྱ་མི་དང་ང་ཚོ་འདྲ་བོ་ན་ཆེ་ཡ་ཅིག་ཆུང་བ་ཟ་དགོས་པ་རེད། རེ་ཤི་ཡ་དང་ཡུཀ་རེན་འདྲ་བོ་ཡིན་ན་ཆེ་ཡ་ཅིག་ཆུང་བ་ཟ་དགོས་པ་གནས་སྟངས་འདྲ་བོ་འདྲ་བོ་རེད་ར། དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་དེ་འདྲའི་གི་འཛམ་བུ་གླིང་ནང་ལ་ཡུཀ་རེན་གནས་ཚུལ་ཐོན་བསྡད་པ་དང་། ཨ་ནི་ཡུཀ་རེན་ལ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གིས་ཡུཀ་རེན་ལ་གདུང་སེམས་མཉམ་སྐྱེད་ཡོད་ལབ་ནས་རྒྱལ་སྤྱིའི་གི་གསར་ཁང་ད་གསར་འགྱུར་ཆེ་ཁག་མང་པོ་ཅིག་ལ་ཐོན་བསྡད་ཀྱི་འདུག་ད་དེ་འདྲའི་སྐབས་སུ་ང་ཚོའི་གི་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཡོད་བྱེད་ཐུབ་ཡོད་མ་རེད་ཟེར་ཞུ་རེད། ད་གང་ལྟར་དེ་ཚོ་ག་ལ་ང་ཚོས་བྱེད་ཐུབ་འདུག་བྱེད་ཐུབ་མི་འདུག་རྣམ་པ་ཚོ་ཞེ་པོ་ཞེ་པོ་ཅིག་དོ་སྣང་བྱེད་མ་ཐུབ་པ་ཡིན་ན། རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་རྣམ་པ་ཚོ་གཟིགས་པ་ཡིན་ན་དྲ་རྒྱ་ནང་གནས་ཚུལ་དེ་བྱུང་བ་ཡིན་ན་གནས་ཚུལ་དེ་གི་ཡོད་རེད། མེད་ན་མེད་པ་རེད་བ། འོ་དེ་ཚོ་ང་ཚོ་ག་རེ་ག་རེ་བྱུང་ཤག་འདུག་ཟེར་ན་ད་ང་ཚོའི་ཅིག་ལོ་གཅིག་ནང་ལ་ཡང་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ག་ཚོད་བྱུང་ཤག་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་ལ་ང་ཚོ་ག་རེ་ག་རེ་བྱེད་ཐུབ་ཤག་ད་ང་ཚོ་བོད་ནང་ལ་ཅིག་བྱུང་ཤག་ཟེར་དུས་རྡ་རམ་ས་ལ་ལ་ཅིག་ག་རེ་བོད་མིའི་སྒྲིག་འཛུགས་ཉིན་གུང་རྒྱབ་ནས་སྒོ་བརྒྱབ་རྗེས་སྨོན་ལམ་འགྲོ་བའི་ཚོགས་ཡ་ཞོར་ད་འདི་ཅིག་ཚོགས་ད་ག་རང་རྫོགས་ཤག་རྫོགས་འདུག་རྫོགས་མི་འདུག་དེ་ལས་ལྷག་པའི་ག་རེ་བྱེད་ཐུབ་ཤག་ར། སྤེན་པ་ཚེ་རིང་སྔོན་མ་སླེབས་དུས་ག་ལ་ནི་བློ་བཟང་སེང་གེ་ལ་དྲག་ག་ཅིག་ཁོས་བྱེད་ཀྱི་ཡིན་ཟེར་སླེབས་ར། ཁོ་རང་ག་རེ་ལབ་ན་ལབ་ན། ཁོ་རང་ག་རེ་ལབ་པ་རེད་ལབ་པ་ཡིན་ན་ད་ལྟ་ནང་བཞིན་འགྲོ་བསྡད་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་ས་རེད་ཟེར། འདི་ལ་ད་ཧ་ང་བྱེད་ཐུབ་ས་ཁོ་རང་ཡར་ལངས་སྐྱོར་ར། འདི་ལྷག་པ་བྱེད་ཐུབ་འདུག་བྱེད་ཐུབ་མི་འདུག་ར། ར་ཡ་དེ་ཚོ་ཚང་མ་ད་ང་ཚོའི་གི་ཕྱོགས་བསྡོམས་འདྲ་བོ་བྱས་ན་འདུག་ལྟ་དགོས་ར། བོད་ནང་རང་ལུས་མེར་སྲེག་གནས་ཚུལ་ཐོག་ལ་ང་ཚོས་ལོ་གཅིག་ནང་ང་ཚོ་བོད་མིའི་སྒྲིག་འཛུགས་ནས་ག་རེ་ག་རེ་བྱས་ཤག་རྒྱལ་སྤྱིའི་གི་གནས་ཚུལ་ནང་ག་རེ་ག་རེ་བྱས་ཤག་ངས་ཁ་སང་གནས་ཚུལ་ཅིག་ཞུ་བའི་རྣམ་པ་ཚོ་ནང་གི་ཚོ་ཨ་རི་གི་དམིགས་བསལ་འབྲེལ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛེ་ར་ཛི་ཡ་ལབ་ཡ་དེ་ཊུའི་ཊར་ནང་ལ་རྡ་རམ་ས་ལ་ཉི་མ་གཉིས་ཅིག་བསྡད་ཡོད་རེད། ཉི་མ་གཉིས་སྐོར་ཚིག་གཅིག་བྲིས་མི་འདུག་ད་གང་ལྟར་ར། ཉི་མ་དང་པོ་དེ་ལ་བྲིས་མི་འདུག་ངས་ཉི་མ་དང་པོ་དེ་ལ་ང་རང་ངོ་དེབ་སྒང་ལ་བྲིས་ཡོད། ཁ་ཤས་ཤིག་ལ་ངས་མི་འདུག་ལབ་དུས་ཁ་ཤས་ཀྱིས་ད་སང་ཉིན་སྒུག་དང་། སང་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐོབ་པ་ཡིན་ན་མོ་རང་ཡང་བྲིས་ཐུབ་ཀྱི་རེད་ཅེས་དེ་འདྲའི་མང་པོ་ཅིག་ལབ་ཀྱི་འདུག་ད་ངས་རེད་བསམ་སོང་ར། ད་འཛམ་བུ་གླིང་འདི་ན་ད་ང་རང་ཚོ་གི་བོད་པ་ཅིག་གི་ལྟ་སྟངས་དང་ནང་པ་སངས་རྒྱས་པ་ཅིག་ལྟ་སྟངས་བྱས་པ་ན་གོང་ས་མཆོག་མཇལ་ཁ་ཐོབ་པ་ན་དེ་ལས་ལྷག་པའི་ད་གནས་ཚུལ་ཅིག་འཛམ་བུ་གླིང་ལ་བྱུང་ཡས་མེད་ར། ད་གང་ལྟར། ཡིན་པ་ན་ལྕམ་ཨུ་ཛེ་ར་ཛི་ཡ་ཟེར་མཁན་འདི་གིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་པ་གནས་ཚུལ་དེ་ནི་ཁས་སྐུ་ཆ་བཀོད་མི་འདུག་བ། ཊུའི་ཊར་ནང་ལ་བཀོད་མི་འདུག་ར། མོ་རང་གིས་བཀོད་མེད་པ་མ་ཟད་མོ་རང་ཨ་མི་རི་ཀ་གི་ཕྱི་འབྲེལ་ལས་ཁུངས་ཀྱི་ད་ཕྱི་སྲིད་ལས་ཁུངས་ཀྱི་བ་ལ་ཡོད་དེ་ཨན་ཊོ་ནི་བྷི་ལིན་ཀེན་ར། ཁོ་རང་གིས་ཊུའི་ཊར་ནང་ལ་ཡང་ཚིག་གཅིག་བཀོད་མི་འདུག་ཁོ་རང་ད་ལྟ་ཕྱོགས་གཅིག་པ་ཁ་ས་ལྕམ་ནན་སི་པེ་ལོ་སི་ཡིན་པ་ཡིན་ན་ཚིག་གཅིག་བཀོད་མི་འདུག་ད་དེ་ཚོ་ང་ཚོ་ག་རེ་རེད་ར། ངས་འདི་ཁ་ཐུག་སྤེན་པ་ཚེ་རིང་ཆེད་ལས་ངས་འདི་འདྲ་ཁས་ཞུ་གི་མེད། ཡིན་ན་ང་ཚོ་ཉམས་ཞིབ་བྱེད་ན་ར། འདུག་འདུག་བྱས་ན་ང་ཚོ་གནས་ཚུལ་དེ་བརླག་འགྲོ་གི། ད་ང་ཚོ་ད་ཕེ་སི་བུག་གི་ཕེ་སི་བུག་ནང་ང་ཚོ་གནས་ཚུལ་བརླག་དཔེར་ན་ང་ཚོ་ཝི་ཅེ་ནང་ལ་བོད་དོན་གནས་ཚུལ་ག་ཚོད་ཁྱབ་བསྒྲགས་བྱེད་ན་མ་བྱེད་དེ་འདྲ་འདྲ་བོ་རེད། ཝི་ཅེ་ནང་བོད་པ་ཡོད་རེད། རྒྱ་མི་ཡོད། དེ་བརླག་ཞེ་པོ་ཞེ་པོ་འཛམ་བུ་གླིང་མང་པོ་ཅིག་ནང་ཝི་ཅེ་འགྲོ་གི་ཡོད་མ་རེད། ད་གང་ལྟར། ད་ང་ཚོ་བོད་པ་མང་ཤོས་དེ་ག་པར་ཡོད་ཟེར་ན་ད་ངོ་དེབ་དེ་ན་ངོ་དེབ་འདྲ་བོ་ཆ་མཚོན་པ་ན་དེ་ནང་ལ་བོད་པ་དང་དབྱིན་ཇི་དང་ཚང་མ་སླེབས་བསྡད་ཡོད་རེད། མི་གཅིག་གིས་ཤེར་བྱས་པ་ན་དཔེར་ན་ངའི་གི་ངོ་དེབ་ནང་ལ་ཡིན་པ་ན་རྒྱ་གར་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་མིང་ང་དང་ང་ལ་ཡོད། རྣམ་པ་ཚོ་ལ་ཡོད་རྒྱུ་ར། དེ་འདྲའི་ནང་ངོ་དེབ་སྒང་ལ་ང་ཚོ་གནས་ཚུལ་འདི་འགྲོ་ཐུབ་པ་ཡིན་པ་ཡིན་ནའི་ཁྱབ་ཆེན་པོ་འགྲོ་ཐུབ་ཀྱི་རེད། ཁྱབ་ཆེ་ཤོས་དེ་ཊུའི་ཊར་ཆགས་ཡོད། ཊུའི་ཊར་ནང་ལ་ཁྱབ་ཆེན་པོ་འགྲོ་ཐུབ་ཀྱི་རེད། ད་ང་ཚོ་བོད་པ་དེ་གི་དེ་ཊུའི་ཊར་ནང་ལ་ཞེ་པོ་ཅིག་དཀོན་པོ་རེད། ཊུའི་ཊར་ནང་ཡོད་རྒྱུ་དེ་ང་ཚོ་སྒང་ལ་དེ་གི་མི་ཁ་ཤས་ཤིག་ཡོད་རེད་ད། འོ་དེ་མ་གཏོགས་ང་ཚོ་ཊུའི་ཊར་ནང་ཧ་ལམ་དཀོན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ཊུའི་ཊར་ནང་ལ་ང་ཚོ་བོད་དོན་ཊི་བེཊ་ལབ་དེ་ཕལ་ཆེར་བརླག་འགྲོ་གི་ད། ད་དེང་སང་ཊུའི་ཊར་ནང་ལ་གནས་ཚུལ་ཡག་ཤོས་དེ་སུས་བཀོད་ཀྱི་འདུག་ཞུ་བ་ནི་རང་དབང་སློབ་ཕྲུག་ཚོགས་པ་གིས་ད་ཅིག་རྟག་པར་བོད་དོན་གྱི་གནས་ཚུལ་དེ་ཊུའི་ཊར་སྒང་ལ་རྟག་པར་ཅིག་རང་དབང་སློབ་ཕྲུག་ཚོགས་པས་བཀོད་བསྡད་ཀྱི་འདུག་ད་དེ་ངས་ལྟ་བསྡད་ཀྱི་རྟག་པར་ཅིག་ལྟ་བསྡད། དེ་མ་གཏོགས་གཞན་པ་འཛམ་བུ་གླིང་སུ་གང་གིས་བཀོད་ཀྱི་མི་འདུག་བ། ཨ་ནི་མཚམས་མཚམས་ད་རྒྱ་གར་གྱི་གྲོས་ཚོགས་དེ་འདྲའི་ཁ་ཤས་གྲོས་ཚོགས་འཐུས་མི་ཁ་སང་ཉི་མ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཁོ་རང་ཚོ་ཁ་ཤས་ཅིག་ལྡི་ལི་ལ་ཕེབས་རྗེས་རྒྱ་གར་གྲོས་ཚོགས་འཐུས་མི་དེ་འདྲའི་ཁོ་རང་ཚོ་དེ་བཀའ་མོལ་དེ་འདྲ་ཚོགས་ས་ཞུ་དུས་འགྲོ་བ་བྱས། ཞལ་ལག་འགྲོ་རྒྱག་དེ་འདྲ་བྱས་སོང་། ད་རྒྱ་གར་གྱི་སྤྱི་འཐུས། རྒྱ་གར་གྱི་སྤྱི་འཐུས་གྲོས་ཚོགས་ཁོང་ཚོ་གིས་ཅིག་འདི་གང་ལ་ཁོ་རང་ཚོ་གིས་ད་ཅིག་ཊུའི་ཊར་ནང་ཡག་པོ་བཀོད་ཀྱི་འདུག་རྒྱ་གར་སྤྱི་འཐུས་རྣམ་པ་ཚོས་བཀོད་པ་ཡིན་ན་དེ་ཚོ་ཞེ་དྲག་ཡག་པོ་ར། རྒྱ་གར་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཞེ་པོ་ཁྱབ་ཆུང་པོ་རེད། རྒྱ་གར་སྤྱི་འཐུས་རེ་རེ་ལ་མི་ཕལ་ཆེར་ཕལ་ཆེར་70000 80 འབུམ་དེ་འདྲས་ཁོང་ཚོ་ལ་ལྟ་མཁན་ཡོད་རེད། དེ་འདྲས་ཡིན་དུས་དེ་ཚོ་ཡང་ཡག་པོ་ཞིག་གཞན་པ་ང་ཚོ་ཊུའི་ཊར་ད་ཊུའི་ཊར་གྱི་སྤྱི་ཚོགས་ནང་ལ་ང་ཚོ་བོད་པའི་གནས་ཚུལ་ཧ་ལམ་ཧ་ལམ་ད་ཕལ་ཆེར་མཐོང་མཐོང་ཡ་མེད་པ་འདྲ་བོ་ཆགས་འགྲོ་ཆགས་འགྲོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་དེ་ཚོ་གི་ཐོག་ནས་ད་ང་ཚོ་ལོ་གཅིག་ནང་ལ་ག་རེ་ག་རེ་ཆགས་ཤག་བསམ་པ་ཚོ་རེད་བ། དཔེར་ན་ང་ཚོ་ད་ལྟ་ངས་ཆབ་སྲིད་ཐོག་ལ་ཞུ་གི་ཡོད། དཔལ་འབྱོར་གྱི་ཐོག་ལ་ད་ང་ཚོ་ཞེ་པོ་ཞེ་པོ་ཞུ་ཡས་གང་ཡང་ཡོད་མ་རེད། དངོས་གནས་བྱས་ན་ང་ཚོའི་དཔལ་འབྱོར་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་གཞན་ལ་བརྟེན་ནས་འཚོ་གི་ཡོད་རེད། 100%ནང་7% དྲུག་བདུན་བརྒྱད་འདི་ང་ཚོ་གི་ད་དཔྱ་ཁྲལ་ལག་དེབ་ཀྱི་ཐོག་ནས་ཡོང་གི་ཡོད་ཟེར་གྱི་ཡོད་རེད་མ་གཏོགས་གཞན་པ་ལྷག་མ་ཚང་མ་ད་གཞན་པ་གི་རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་འཚོ་གི་ཡོད་པ་འདི་ད་རྡ་རམ་ས་ལ་མི་ཚང་མ་ཡོངས་གྲགས་བཤད་བསྡད་ཡོད་རྣམ་པ་ཚོ་ར། དེ་འདྲ་ཡིན་དུས་ད་འདི་མ་ཡོང་བའི་ད་རང་ཁ་རང་གསོ་གི་འཚོ་བ་ཡོང་བའི་དོན་དག་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་ད་ང་ཚོར་སྲིད་སྐྱོང་བློ་བཟང་སེང་གེ་གིས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་འཆར་གཞི་ཅིག་བཀོད་དེ་ཕང་ཅིག་འདྲེ་ག་ལ་གང་འཚམ་ལས་ཀ་ཚར་བ་ཅིག་ད། ང་ཚོ་རྒྱ་ཆེ་མང་ཚོགས་ཡིན་པ་ནི་འདི་ལ་རེ་བ་མང་པོ་ཞིག་རྒྱབ་དགོས་ར། ད་ང་འདྲ་བ་ནི་རེ་བ་ཞེ་པོ་ཞིག་རྒྱབ་བསྡད་ཡོད་ད་ཡིན་རོ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རྒྱབ་ནས་ངའི་གི་ད་དཔེ་ཆ་གི་དངུལ་ཁང་ནང་ལ་དཔེ་ཆ་སླེབས་ཀྱི་རེད། ང་འདི་རེ་བ་གང་མེད་ད། ཡིན་པ་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཡག་པོ་བྱུང་བ་ཡིན་ན་དེ་གི་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་ལ་དངུལ་ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་རེད་བསམ་བསམ་ཅིག་དང་། བོད་མི་སྒྲིག་འཛུགས་དེ་དཔལ་འབྱོར་ཡག་པོ་ཆགས་པ་ཡིན་ན་དེ་ལ་བརྟེན་ནས་ལས་འགུལ་སྤེལ་ལ་ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་རེད་བསམ་བསམ་ཅིག་ང་འདི་གི་དེའི་ཐོག་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་སེམས་ཁྲལ་བྱེད་དགོས་དེ་རེད་མ་གཏོགས་ཡང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་པེ་ཤག་མང་པོ་འགྲོ་ཡི་རེད་བ་ལ་ངའི་པཱ་ལགས་ཨ་མ་ལགས་ལ་དེ་ནས་བུ་ལོན་འགྲོ་ཡི་རེད་བ། དེ་སེམས་ཁྲལ་གང་མེད་ད། ངའི་པཱ་ལགས་ཨ་མ་ལགས་དེ་འདྲའི་བུ་ལོན་ཞུ་དགོས་གང་མེད་རོ། ངའི་པཱ་ལགས་ཨ་མ་ལགས་ཡིན་ན་ལ་ངའི་སྤུན་ཀྱག་ཚོ་ཡིན་ན་ཁོ་རང་ཚང་མ་ཡག་ཐག་ཆོད་ཡོད། དེ་འདྲ་བོད་མི་སྒྲིག་འཛུགས་ལག་པ་ནས་ཞུ་དགོས་དེ་འདྲ་བར་དུ་ཞུས་མ་མྱོང་ལ་མ་འོངས་པ་ལ་ཕལ་ཆེར་ཕལ་ཆེར་ངའི་ནང་མི་ཚོ་ཞུ་གི་མ་རེད། དེ་འདྲ་ཡིན་དུས་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་དག་ལ་སྐད་ཀྱི་དཔེར་ན་དགོན་སྡེ་ཁག་དཔེར་ན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཡི་སྐད་ཞེ་པོ་ཞིག་བརྒྱབ་བསྡད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་གི་པེ་ཤག་ཚང་མ་གྲྭ་ས་གྲྭ་ཚང་པེ་ཤག་རེད། གྲྭ་ས་གྲྭ་ཚང་དུ་འཚོ་བ་ཡིན་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དེ་ནི་གྲྭ་ས་གྲྭ་ཚང་ཁེ་བཟང་ཁེ་མེད་བ། ཡིན་ན་གྲྭ་ས་གྲྭ་ཚང་རེ་བ་ག་རེ་རྒྱབ་དགོས་རེད་ཞུ་བ་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཡག་པོ་བྱུང་བ་ཡིན་ན་བོད་མི་སྒྲིག་འཛུགས་དེ་ཡག་པོ་ཆགས་དགོས། བོད་མི་སྒྲིག་འཛུགས་ཡག་པོ་བྱུང་བ་ཡིན་ན་འཐབ་རྩོད་ཀྱི་ཐོག་ལ་ཤུགས་རྒྱག་ཐུབ་ཀྱི་ཡོད་པ་དང་དེ་ལ་བརྟེན་ནས་བོད་པ་སུད་ཚོང་བ་དེ་གས་དེ་ལ་ཅིག་ལུས་རྟེན་ནས་ལག་ལག་ལ་ཁེ་བཟང་སྤྲད་མ་དགོས་པ་བྱུང་དེའི་ཁེ་བཟང་དེ་བོད་མི་སྒྲིག་འཛུགས་ལ་ཚུར་སྤྲད་ཐུབ་ཡ་ཅིག་དང་དེ་འདྲའི་གི་ད་བསམ་བློ་ཅིག་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་འདི་བཏང་དགོས་ར། འདི་བཏང་པའི་ཐོག་ནས་ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ཅིག་སྐད་ཆེན་པོ་རྒྱབ་དགོས་དེ་གནད་འགག་འདི་རེད་བསམ་གྱི་འདུག་མ་གཏོགས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཡག་པོ་བྱུང་བ་ན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཁོ་རང་ཚོ་སྦ་ཁུག་ལ་པེ་ཤག་འདྲ་བོ་རག་གི་རེད་བསམ་བསམ་ཅིག་དང་ཁོ་རང་ཚོ་གང་ལ་ཡོང་ས་ཀྱི་གྲྭ་ཚང་དེ་ཚོ་ལ་ཅིག་པེ་ཤག་རག་གི་བསམ་བསམ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་ཡོད་རེད་བ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཨ་ནི་ཕྱོགས་བསྐྱོད་མང་པོ་ཕེབས་དུས་ག་ལ་ཁོ་རང་ཚོ་མང་ཚོགས་ཀྱི་བདེ་སྡུག་དེ་ག་རེ་གསལ་བོ་མཁྱེན་གྱི་ཡོད་རེད་ད། ཕྱོགས་གཅིག་ནས་ཆོས་བརྒྱུད་སྤྱི་འཐུས་མང་པོ་ཅིག་གཞིས་ཆགས་ཁག་ལ་བཞུགས་མཁན་རེད། དཔེར་ན་དགེ་ལུགས་པའི་སྤྱི་འཐུས་རྣམ་པ་ཚོ་ཡིན་ན་མོན་གྷོ་ལ་བཞུགས་མཁན་རེད་བ། བོད་པ་མང་ཤོས་ཅིག་མོན་གྷོ་ལ་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ད་ང་ཚོས་སྐད་རྒྱབ་དགོས་ཡ་ད་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་སྒོ་མ་རྒྱབ་རོགས་བྱེད་ལབ་ཡ་ད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་དེ་གདོང་ལེན་བྱེད་པའི་ཐོག་ནས་གང་ལྟར་ཐབས་ལམ་འཚོལ་བའི་ཐོག་ནས་སྒོ་རྒྱབ་མི་དགོས་པའི་ཐབས་ལམ་འཚོལ་བའི་ཐོག་ནས་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཐུབ་རོགས་བྱེད་ན་བསམ་བསམ་ང་ཚོ་གི་ཞུ་དགོས་པའི་གནད་འགག་དེ་དེ་རེད་མ་གཏོགས། ང་ཚོ་དཔལ་འབྱོར་ཞབས་ཞུ་ཁང་སྒོ་མ་བརྒྱབ་ནས་དེ་བློ་བཟང་སེང་གེ་ལ་ཅིག་ང་ཚོས་བསྟོད་ར་བཏང་ཆོག་དེ་འདྲ་གང་ཡང་མ་རེད། ལར་ནས་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ཅིག་གཞུང་གོང་མ་གིས་བཙུགས་བཞག་པ་དང་གཞུང་ཕྱི་མ་གིས་རྒྱུན་འཁྱོངས་བྱས་ནས་འགྲོ་ཡ་རེད། གཞུང་སྔ་མ་གིས་བཙུགས་བཞག་པའི་འཆར་གཞི་ག་རེ་ཡིན་པ་ཡིན་ན་གཞུང་ཕྱི་མ་དེ་དེ་མུ་མཐུད་ནས་མཇུག་སྐྱོང་བྱས་དེ་ལ་རྣམ་པ་མི་འདྲ་བ་དེ་ནི་ཁོང་ཚོ་བཟོ་གི་རེད། རྣམ་པ་མི་འདྲ་བ་བཟོ་ཡ་དང་ཅིག་མ་རྩ་ཕོན་ཆེ་རུ་བཏང་ཡ་དང་ཡང་མ་རྩ་ཏོག་ཙམ་ཆུང་རུ་ཉུང་རུ་བཏང་ཡ་ལ་སོགས་པ་དང་ཡང་འདི་ཡང་ཅིག་ཁྱབ་ཚད་དེ་ཆེ་རུ་བཏང་ཡ་དང་སོགས་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་གཏན་དུ་སྒོ་བརྒྱབ་ཟེར་དེ་འདྲ་ངས་དམིགས་བསལ་གྱི་འཆར་གཞི་ཆེན་པོ་དེ་ཚོ་ད་སྒོ་རྒྱག་གི་མ་རེད། ད་འཆར་གཞི་ཆུང་ཁག་དེ་འདྲ་ཡོང་གི་ཡོད་རེད། དགོན་སྡེ་ཁག་ཕྱག་མཛོད་དེ་ཚོ་ཡིན་པ་ན་ད་ག་རང་རང་ཕྱག་མཛོད་གཅིག་གི་སྐབས་སུ་དཔེར་ན། ཁང་པ་འདྲ་བོ་རྒྱབ་མཁན་ཁོ་མ་ཚར་བ་ཡིན་ན། དེ་མ་ཕྱག་མཛོད་རྗེས་མ་དེ་ཁང་པ་སྔོན་མ་ལྷག་མ་དེ་མུ་མཐུད་ནས་རྒྱབ་ནས་འགྲོ་གི་རེད་མ་གཏོགས་དེ། སྔོན་མ་ག་ཅིག་རེད་ཟེར་ནས་དེ་འདྲ་གཡུག་བཞག་དུས་ལུགས་སྲོལ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་ད་འདིའི་ཆེད་ནས་ད་ང་ཚོ་དེ་ཞུ་དགོས་རེད་བ། སོང་ཙང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཡག་པོ་བྱུང་བ་ཡིན་ན། ཁེ་བཟང་གཙོ་བོ་དེ་སུ་ལ་ཡོད་རེད་ཞུ་བ་ན་ང་རང་ཚོ་འཐབ་རྩོད་ལ་ཕན་གྱི་ཡོད་རེད། དེ་པེ་ཤག་ཡག་པོ་ཞིག་བྱུང་བ་ཡིན་ན། དེ་གི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་གླ་ཆ་འདང་འགྲོ་ཡ་དང་། འོད་ཟེར་བོད་རང་བཙན་བཀྲ་ཤིས་བདེ་ལེགས་ཡོད་ད། གླ་ཆ་འདང་འགྲོ་ཡ་དེ་ཙམ་མ་ཡིན་པ་གཙོ་བོ་འཐབ་རྩོད་ཀྱི་ཐོག་ལ་ང་ཚོ་སྤུ་གུ་སློབ་དཔོན་ལ་བོད་ཕྲུག་དེ་གའི་དེ་སློབ་དཔོན་ང་ཚོ་ཅིག་གང་མང་མང་སྤྲད་ཐུབ་ཡ་དང་། སློབ་དཔོན་ཡག་པོ་སྤྲད་ཐུབ་པ་ནི་དེ་གའི་དེ་སློབ་གྲྭ་མཐོ་ས་དེ་ལ་ང་ཚོ་བཏང་ཐུབ་པ་རེད། སློབ་གྲྭ་མཐོ་ས་ལ་འགྲོ་བ་ཡིན་ན་ཤེས་ཡོན་མཐོ་ས་དེ་ང་ཚོ་ཐོབ་ཐུབ་ཀྱི་རེད། ང་ཚོ་བོད་ཕྲུག་དེ་གའི་དེ་ལ་ཤེས་ཡོན་ཡག་པོ་ཐོབ་ཐུབ་ཀྱི་རེད། གཙོ་བོ་འདི་བསམ་བཏང་དགོས་རེད། ད་ག་ནང་བཞིན་ཅིག་མི་བོད་པ་ཅིག་སྤོ་ལགས་རྨོ་ལགས་དེ་ཚོ་ཡིན་པ་ཡིན་ན་ཅིག་སྨན་བཅོས་ལྟ་སྐྱོང་དེ་གའི་དེ་ཡག་པོ་བྱེད་ཐུབ་ཡས་ཅིག་དེང་སང་ཕྱི་རྒྱལ་མང་ཆེ་ལ་སྐད་གྲགས་ཆེ་ཤོས་དེ་ཨིན་ཤུ་རེན་སི། ཧེལ་ཐི་ཨིན་ཤུ་རེན་སི་དེ་གལ་ཆེན་པོ་བརྩི་གི་ཡོད་རེད་བ། འཕྲོད་བསྟེན་གྱི་ཉེན་སྲུང་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་དེ་རེད་བ། ང་ཚོ་ཕྱི་མ་མི་ཚེ་གང་ཚ་པེ་ཤག་ཚ་ཐ་མ་པེ་ཤག་ཡོད་གང་པེ་ཤག་ཡོད་པ་ཚང་མ་འཕྲོད་བསྟེན་གྱི་ཐོག་ལ་བཏང་དགོས་ཐུག་གི་འདུག་དེ་འདྲ། འོ་ད་དེ་འདྲ་ཡིན་ནའི་ང་ཚོ་དཔལ་འབྱོར་གྱི་ཐོག་ལ་ག་རེ་ག་རེ་དེ་ལོ་གཅིག་ནང་ང་ཚོ་པེ་ཤག་ད་ཐེབས་པ་བསགས་ལས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ནས་ངས་ཞུས་པ་ཡིན། སྤེན་པ་ཚེ་རིང་ག་ད་ང་ཚོ་པེ་ཤག་བསགས་ལས་སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་ཉི་མ། ཁ་སང་ཉི་མ་ཁ་སང་སྤྱི་འཐུས་གྲོས་ཚོགས་ཚོགས་པའི་ཁ་ཐ་མ་ཐ་མ་དེ་ལ་ཁོ་རང་གིས་ལབ་ཀྱི་འདུག་བ། བཀའ་ཤག་གོང་མ་ག་ཚོད་པེ་ཤག་ཞེ་པོ་བསགས་ཡོད་རེད་ཟེར་ན་ཁོ་རང་གིས་ག་རེ་ལབ་ཀྱི་ལབ་ན། བཀའ་ཤག་གོང་མ་པེ་ཤག་བསགས་ཡོད་དེ་ཡང་ཅིག་བཀའ་ཤག་གོང་མའི་འཇོན་ཐང་ཡིན་པ་འདྲ་བོ་ཁོས་བཤད་ཀྱི་མི་འདུག་དེ་ལས་ལྡོག་སྟེ་ཨ་ལོ་ག་ནས་བཤད་ཀྱི་འདུག་བ། བཀའ་ཤག་གོང་མ་ལ་པེ་ཤག་མང་པོ་བསགས་ཡ་རྒྱུ་མཚན་ཆེན་པོ་གསུམ་ཡོད་རེད། རྒྱུ་མཚན་གཅིག་དེ་ག་རེ་ཟེར། རོགས་སྐྱོར། ད་རོགས་སྐྱོར་ལབ་ན་ང་ཚོ་གི་ཕན་ཌི། ཞལ་འདེབས་པེ་ཤག་ད་ཅིག་རོགས་ཚོགས་རོགས་སྐྱོར་དེ་འདྲ་མང་པོ་ཞེ་པོ་ཅིག་རག་ཡོད་རེད་ཟེར་བ་དེ་གཅིག་བཤད་ཀྱི་འདུག་ཨ། གཉིས་པ་དེ་ཁོ་རང་ག་རེ་ལབ་ད་འགྲོ་སོང་མང་པོ་ཅིག་བཏང་དགོས་ཡོད་ད་མ་བཏང་ན་བཞག་བཞག་བཞག་ཟེར་བ་དེ་འདྲ་བཤད་ཀྱི་འདུག་འདི་ཚོ་སྐད་ཆ་བཤད་སྟངས་དེ་ཡག་པོ་མ་རེད་བ། ཆབ་སྲིད་ཀྱི་འགོ་ཁྲིད་ཅིག་རྐུབ་བཀྱག་སྒང་ལ་སླེབས་དུས་ག་ལ་ག་དུས་ཡིན་ན་སྐད་ཆ་བཤད་དུས་འགན་འཁྱེར་ནས་བཤད། སྐད་ཆ་འགན་འཁྱེར་ནས་བཤད་ལབ་དུས་ག་ལ་སྐད་ཆ་བཤད་མཁན་ནི་ང་ཡིན་ལབ་ཡ་དེ་ཙམ་མ་རེད། དེང་སང་མི་ཁ་ཤས་དང་སྐད་ཆ་བཤད་དུས་ག་ལ་ངས་སྐད་ཆ་འགན་འཁྱེར་ནས་བཤད་ཀྱི་ཡོད་ཟེར་ཚིག་ཐག་ཆོད་པོའི་དོན་ནས་བཤད་ཀྱི་འདུག་ཚོ་དེང་སང་སྐད་ཆ་བཤད་དུས་ག་ལ་ཅིག་ལུགས་སྲོལ་འདྲ་བོ་ཆགས་བསྡད་དང་སྐད་ཆ་འགན་འཁྱེར་ནས་བཤད་ཟེར་སོ་སོ་གང་བཤད་པ་སྐད་ཆ་དེ་ལ་འགན་འཁྱེར་ཟེར་འདི་གི་མཇུག་འབྲས་ལ་འགན་འཁྱེར་ཟེར་གྱི་ཡོད་རེད་མ་གཏོགས། སྐད་ཆ་འགན་འཁྱེར་ཟེར་དུས་ག་ལ་སྐད་ཆ་བཤད་མཁན་ནི་ང་ཡིན་ལབ་པ་ཙམ་གྱིས་སྐད་ཆ་འགན་འཁྱེར་ཟེར་གྱི་ཡོད་མ་རེད་ར། སྐད་ཆ་འགན་འཁྱེར་ཟེར་དུས་སྐད་ཆ་གང་བཤད་ཟེར་བའི་སྐད་ཆ་དེ་མཇུག་འབྲས་ག་རེ་ཡོང་དགོས་རེད་དེ་འགན་འཁྱེར་ཟེར་དགོས་རེད་དེ། སྐད་ཆ་དེའི་མཇུག་འབྲས་ཡག་པོ་བྱུང་བ་ན་སོ་སོ་རེད། སྡུག་ཅག་བྱུང་བ་ན་སོ་སོ་རེད། དེ་འགན་འཁྱེར་ཟེར་དགོས་རེད་མ་གཏོགས། ཇན་ཨ་ལྷ་མོ་བཀྲ་ཤིས་བདེ་ལེགས་ཧི་རོ་ཐུགས་རྗེ་ཆེ་གནང་། སོང་ཙང་། ང་ཚོ་སྤྱིར་བཏང་གི་དེང་སང་སྐད་ཆ་བཤད་སྟངས་རེ་ཞིག་ད་སྐད་འཕྲིན་ཚོགས་པ་དང་ད་ང་ཚོ་ང་འདྲ་བོ་ནི་སྐད་འཕྲིན་ཚོགས་པ་དང་ཊེ་ལི་གྷ་རམ་མང་པོ་ནང་ཉན་བསྡད་དུས་མང་པོ་ཅིག་གིས་ལབ་ཀྱི་འདུག་ར། ཚིག་ཐག་ཆོད་པོའི་ཐོག་ནས་བཤད་ཀྱི་ཡོད་ད་སྐད་ཆ་འགན་འཁྱེར་ནས་བཤད་ཀྱི་ཡོད་ད་སོ་སོ་གདོང་པ་དེ་སྦས་ལུང་པ་ག་བ་མེད་མི་ལ་མ་ལབ་སྦས་ར་དེ་འདྲ་སྐད་ཆ་འགན་འཁྱེར་ནས་བཤད་ཀྱི་ཡོད་ལབ་ཀྱི་འདུག་དེ་མ་རེད། སྐད་ཆ་ཁ་ནས་མར་བཏོན་ཚར་བའི་རྗེས་བཤད་མཁན་སུ་མེད་ང་ཚོ་ཧ་གོ་གི་ར། ངས་ཁ་ནས་མར་བཏོན་རྒྱུ་དེ་སྐད་ཆ་ངས་བཤད་ཀྱི་ཡོད་དེ་ཚང་མ་ཧ་གོ་གི་ཡིན་ན་འགན་འཁྱེར་ཟེར་དེ་ག་ལབ་པ་ལབ་ན། ག་ལབ་པ་ལབ་པ་ཡིན་ན། སྐད་ཆ་བཤད་ཚར་བའི་རྗེས་སྐད་ཆ་དེ་མཇུག་འབྲས་ག་རེ་བྱུང་བ་ཡིན་ན་ཁྱེད་རང་འགན་འཁྱེར་དགོས་ད་དེ་ཟེར་དགོས་ར། དེ་འདྲ་ཡིན་དུས་ཅིག་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་སྐད་ཆ་ལ་འགན་འཁྱེར་ཟེར་དེ་སྐད་ཆ་དེ་གིས་ཅིག་གི་སྤྱི་ཚོགས་ལ་ཕན་གྱི་འདུག་གནོད་ཀྱི་འདུག་དེ་ཚོ་བསམ་བློ་བཏང་དགོས་གལ་ཆེན་པོ་རེད་བ། དཔེར་ན། སྤེན་པ་ཚེ་རིང་གིས་མདང་དགོང་ཡིན་ན་དེ་རིང་ཅིག་ཡང་ག་རེ་བཤད་བྱས་འཇམ་དབྱངས་ནོར་བུ་གི་སྔོན་མ། འཇམ་དབྱངས་ནོར་བུ་ལ་རྒྱལ་བ་རིན་པོ་ཆེའི་མཇལ་ཁ་ཅིག་ཁོ་རང་ཐོབ་ཡོད། ཐོབ་ནས་རྒྱལ་བ་རིན་པོ་ཆེ་གིས་ག་རེ་རང་བཙན་ཡག་པོ་མ་བརྩིས་པ་ཡིན་ན་དབུ་མའི་ལམ་འདི་སྤྲང་པོ་ལྟོ་སློང་མཁན་འདྲ་བོ་ཆགས་ཟེར་དེ་འདྲས་ཅིག་གསུངས་ཤག་ཟེར་བཀའ་མོལ་ཞུས་ཡོད་རེད། ད་འཇམ་དབྱངས་ནོར་བུ་གིས་མར་གསུངས་བཞག་པ་ཞུས་ཡོད་རེད། ད་དེ་ཡང་སྤེན་པ་ཚེ་རིང་གིས་འདི་ལ་ཡིད་ཆེས་མེད་འདི་རྫུན་མ་ཡིན་མདོག་མདོག་འདྲ་བོ་དེ་འདྲས་བཤད་བསྡད་ཀྱི་འདུག་ད་དེ་ཚོ་ཡག་པོ་ཡོད་མ་རེད། ད་གང་ལྟར་འཇམ་དབྱངས་ནོར་བུ་ལབ་ཡ་དེ་སྒེར་གྱི་བསམ་བློ་བཏང་སྟངས་ཀྱི་ཐོག་ནས་དགའ་ན་ར་མ་དགའ་ན་སོ་སོ་གནས་ཚུལ་ཁག་ཁག་ཡིན་ན་འཇམ་དབྱངས་ནོར་བུ་ག་རེ་ཡིན་ན་མིན་ན་བཙན་བྱོལ་བོད་པའི་སྤྱི་ཚོགས་ནང་རང་བཙན་གྱི་འཐབ་རྩོད་པ་ཅིག་ལ་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ད། དཔེར་ན་འཇམ་དབྱངས་ནོར་བུ་འདྲ་བོ་ཞིག་ན་ཁྱེད་རང་ཚོ་གུ་གལ་ནང་ལ་འཇམ་དབྱངས་ནོར་བུ་བྲིས་དང་། འགྲེལ་བཤད་མང་དུ་ཞིག་ཐོན་གྱི་རེད། ཁོ་རང་གི་དེབ་རྩོམ་རྒྱུ། ཤེར་ལོག་ཧོམ་ལབ་དེབ་ཨིན་ཇིའི་དེབ་སྐད་གྲགས་ཆེན་པོ་ཞིག་ཁོས་བྲིས་ཡོད་རེད་སྙམ་མ། དེ་ཚོ་ཚང་མ་ཐོན་ཡོང་གི་འདུག་བ། དེ་འདྲས་ནས་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། འཇམ་དབྱངས་ནོར་བུ་ལ་མ་ལབ་གཉིས་ལ་བསམ་བློ་བརྒྱ་བཏང་བ་བརྒྱ། འཇམ་དབྱངས་ནོར་བུ་སུ་རེད་ཤག་འཇམ་དབྱངས་ནོར་བུ་ལབ་པ་ཡིན་ན་རང་བཙན་འཐབ་རྩོད་པ་ཚོ་ལ་ཕོག་ཐུག་འགྲོ་གི་འགྲོ་གི་མ་རེད། ཚང་མ་བསམ་བློ་བཏང་དགོས་ད། ང་ཚོ་འགྲོ་བ་ན་སྤེན་པ་ཚེ་རིང་ལ་སྡུག་རུས་ཉིན་མཚན་འགྲོ་ང་ལབ་ཡ་མེད་པ་མ་རེད། ལབ་ཡ་ཡོད་རེད། ཡིན་ན་ངས་ཁ་ཆེན་ལབ་དགོས། སྤེན་པ་ཚེ་རིང་ལབ་པ་འདི་རྒྱབ་ལ་མི་མང་པོ་ཞེ་པོ་ཞིག་ཡོད། ཁོང་ཚོ་ལ་ཕོག་ཐུག་དང་ཕོག་ཐུག་འགྲོ་དེ་བཞིན་ང་ཚོ་ལབ་དགོས་མ་རེད། དེ་བྱས་ན་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཁོ་རང་གི་བཤད་ཀྱི་སྐད་ཆ་དེ་ལ་ང་ཚོ་གིས་དེ་ཅིག་སྐད་ཆ་དེ་ལ་ང་ཚོ་གིས་ད་དབྱེ་བ་འགྲོ། སྐད་ཆ་དེ་ལ་བརྟག་དཔྱད་བྱས་མ་ཤེས། སྤེན་པ་ཚེ་མི་སྒེར་ལ་མ་ལབ་རྒྱུ་མཚན་དེ་རེད་བ། ང་ཚོ་དེ་ཚོ་ལབ་མ་དགོས་ཡ་དེ་འདྲ་ལབ་ཀྱི་འདུག་བ། ད་གང་ལྟར་འཇམ་དབྱངས་ནོར་བུ་སྐད་ཆ་བཤད་རྒྱུ་ཚོ་ཨ་ནི་ཏག་ཏག་བསྡད་ཡོད་མ། གང་ལྟར་བ་ནང་གཏམ་ཕྱི་ལོགས་ལ་བཀྲམ་རེད་ཟེར་ཡ་ལ་སོགས་པ་དང་། ཨ་ནི་ཅིག་ག་རེ། འདི་ཚོ་སྐད་ཆ་འདི་ཡིད་ཆེས་མེད་ཟེར། འཇམ་དབྱངས་ནོར་བུ་ལ་གོང་ས་མཆོག་གིས་ག་རེ་གསུངས་པ་དེ་འཇམ་དབྱངས་ནོར་བུ་ཁོ་རང་གིས་མར་གསར་འགོད་པ་ལ་བཤད་ཡོད་རེད། སྐད་ཆ་འདི་ཚོ་སྒྲ་སྒམ་ད་ལྟ་ཡིན་ན་ལྟ་ཡ་ཡོད་རེད། དེ་འཇམ་དབྱངས་ནོར་བུ་གལ་སྲིད་འཇམ་དབྱངས་ནོར་བུ་རྫུན་བཤད་ཡོད་ན། ད་ལྟ་བར་དུ་ལོ་ག་ཚོད་འགྲོ་ཟེར་ར། སྐུ་སྒེར་ཡིག་ཚང་ནང་ལས་ཀ་བྱེད་མཁན་ག་ཚོད་ཡོད། འཇམ་དབྱངས་ནོར་བུ་ལ་མ་དགའ་ཡ་དེ་ཚང་ད་ལྟ་བར་དུ་ཁོང་ཚོ་སྤྱི་ཚོགས་བཀྲམ་ཐོན་ས་ཡོད་ར། ཁོང་ཚོ་ཚིག་གཅིག་ལབ་གི་མི་འདུག་བ། འདི་ཡིན་བདེན་པ་ཡིན་གྱི་རེད་བ་ནི། ཡིན་ན་སྤེན་པ་ཚེ་རིང་འདི་ཁ་སང་འདུག་བ་ཅིག་ལ་ད་ལབ་མ་དགོས་ཡ་འདི་འདྲའི་བཤད་འགྲོ་བསྡད་ཀྱི་འདུག་ཨ་ནི་ག་རེ། ཡིད་ཆེས་མེད་ཟེར་སོང་བ་དང་། ནི་ཡིད་ཆེས་མེད་དེ། ད་དེ་འདྲའི་ལབ་ནས་ཆོག་ཁ་སང་དེ་ཚོ་ལབ་ནས་ཆོག་ཡོད་མ་རེད། ད་ང་ཚོ་དེ་འདྲའི་ནི་སྒང་ལ་བསྡད་མཁན་ཚོས་འགན་འཁྱེར་ནས་སྐད་བཤད་པ་གལ་ཆེན་པོ་རེད། ཉི་མ་ཁ་སང་ཉེ་ཆར་ང་ཚོ་བྱུང་ཡོད་ར། སྨར་ཚང་བཀའ་བརྒྱུད་སྐོར་ལ་བཤད་དུས་ག་ལ། སྨར་ཚང་བཀའ་བརྒྱུད་གསར་བ་ཅིག་འདུག་ལབ་ཡ་ལ་སོང་། སྨར་ཚང་བཀའ་བརྒྱུད་གསར་བ་ཅིག་འདུག་ལབ། སྨར་ཚང་བཀའ་བརྒྱུད་གསར་བ་ཁོ་རང་ཡོད་མ་རེད་བ། ད་ཆོས་ལུགས་ཀྱི་གནད་དོན་ཐོག་ལ་ཤེས་ཀྱི་མེད་ན་མ་ཤེས་པ་བཞག་བྱས་ན་ཡག་ག་ཡོད་རེད། དཔེར་ན་སེ་ར་བྱེས་འཕྲོད་བསྟེན་གྱིས་ཅིག་ཕན་ཐོགས་ཡོད་མ་རེད་ཟེར་འདུག་བཤད་འདུག་སེ་ར་བྱེས་འཕྲོད་བསྟེན་ག་ཚོད་ཕན་མེད་དེ་ང་ཚོ་ཧ་གོ། ང་སེ་ར་བྱེས་ལོ་20་བསྡད་རེད། བེ་ལོ་ཀུ་པའི་གཞིས་ཆགས་པོ་མོ་ཚོ་ཁྲིད་ད་ཧ་གོ། པོ་མོ་ཚོ་ནང་རྟག་པ་སེ་ར་བྱེས་སྨན་ཁང་ལ་ཚོ་ཧ་གོ་ག་ཚོད་ཕན་མ་ཕན། སྤེན་པ་ཚེ་རིང་ག་རེ་ཧ་གོ། སྤེན་པ་ཚེ་རིང་ལོ་20་པའི་རྡ་རམ་ས་ལ་ཡོང་ནས་སྐོར་ར་ཡང་འགྲོ་བསྡད་རེད། ཁོ་ག་རེ་ཧ་གོ་རེད། སེ་ར་བྱེས་སུ་ལ་ཕན་མ་ཕན་དེ། དེ་ཚོ་ང་ཚོ་བསམ་བློ་གནང་དགོས་རེད། དྲང་པོ་བཤད་ན་ལོ། གང་ལ་འདི་སྐད་ཆ་བཤད་རག་སོང་བསམ་བྱས་མི་ཚང་མས་མགོ་ལ་བཞག་དུས་མི་ཚང་མས་མགོ་ལ་བཞག་ཡས་དེ་ཁོ་རང་རྐུབ་བཀྱག་དེ་རྐུབ་བཀྱག་དེ་ལ་གལ་ཆེན་པོ་བརྩིས་ན་མགོ་ལ་བཞག་གོ་མ་གཏོགས་ཁོ་གལ་ཆེན་པོ་བརྩིས་ན་མགོ་ལ་སུ་གང་བཞག་གི་ཡོད་མ་རེད་བ། དེ་ང་ཚོ་ཧ་གོ་དགོས་རེད། ད་ལྟ་སྤེན་པ་ཚེ་རིང་ག་པར་འགྲོ་བ་ན་མི་དེ་ཚོ་ཡིས་ཅིག་མོ་ཊ་ཡར་མར་རྒྱུག་ཅིག་བང་རེ་ཅིག་ཞེ་པོ་བྱེད་བསྡད་དེ་སུས་ཅིག་ག་ཅིག་བྱེད་དགོས་རེད། དེ་ཁོ་རང་རྐུབ་བཀྱག་དེ་གལ་ཆེ་མ་ཁོ་གལ་ཆེ་མ་རེད་བ། ཁོ་རང་རྐུབ་བཀྱག་དེ་ལ་གུས་ཞབས་བྱེད་མ་བྱེད་ན་ཁོ་འདྲ་མིན་རྐུབ་བཀྱག་བེད་སྤྱོད་ལོག་པ་དང་འདྲ་མིན་ན་བཤད་འགྲོ་བསྡད་ཀྱི་འདུག་དེ་ཚོ་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ་རེད་བ། དེ་ཚོ་བསམ་བློ་གནང་དགོས་རེད། རྐུབ་བཀྱག་དེ་ག་ལ་མི་སུ་ཡིན་ན་སླེབས་རེད་བ། དེ་རིང་ཁོ་རང་སླེབས་རེད། ཁ་སང་སྲིད་སྐྱོང་བློ་བཟང་སེང་གེ་སླེབས་རེད། དེ་རིང་ཁོ་རང་སླེབས། སང་ཉིན་ཡང་མི་གཞན་པ་དེ་ག་ལ་བུ་མོ་སླེབས་སྲིད་རེད། བུ་ཡིས་སླེབས་སྲིད་ཀྱི་རེད། ལོ་ཆེན་པོ་སླེབས་སྲིད། ལོ་ཆུང་ཆུང་སླེབས་སྲིད་ཀྱི་རེད། འདྲ་མི་འདྲ་ཡོང་གི་རེད་བ། ཡང་རྐུབ་བཀྱག་དེ་གི་ཆེ་མཐོང་ནས་མུ་མཐུད་ནས་བསྡད་དགོས་པའི་ཆེད་དུ་ད་འདུག་སེ་ང་ཚོ་བྱེད་བསྡད་དགོས་རེད། ཡིན་ན་འདི་འདྲའི་སྐད་ཆ་བཤད་མི་དགོས་ཚང་མ་བཤད་ཡ་ཡོད་མ་རེད། ངས་བསམ་གྱི་ཡོད། སོང་ཙང་ང་ཚོ་བཤད་དགོས་ཡོད་དང་མ་བཤད། སོ་སོ་ཆབ་སྲིད་ཀྱི་འགོ་ཁྲིད་རྐུབ་བཀྱག་སྒང་བསྡད་དུས་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ག་རེ་ག་རེ་འདུག་ག་རེ་ག་རེ་ལོ་གཅིག་ནང་ག་རེ་ག་དཔེར་ན་ད་དངོས་གནས་བྱས་ན་ད་ལྟ་ད་བེ་ལ་ཀུ་པེ་ལ་འགྲོ་ཡས་དེ་ཁོ་རང་ལོ་གཅིག་ཁོ་ནས་འགྲོ་གི་ཡོད་དེ་ལོ་གཅིག་གི་རྩིས་དེ་བེ་ལ་ཀུ་པེ་ལ་རྒྱབ་དགོས་པ། མང་ཚོགས་ལ་ངས་ལོ་གཅིག་ལ་དེ་འདྲ་དེ་འདྲ་དེ་འདྲ་བྱས་ཡོད་ཟེར་ནས་རོ། ཆབ་དཔལ་རིག་གསུམ་ནས་ཆབ་སྲིད་ཀྱི་ཐོག་ནས་ངས་དེ་འདྲ་དེ་འདྲ་དེ་འདྲ་བྱས་ཡོད་ཟེར་རོ། ཨ་ནི། དཔལ་འབྱོར་གྱི་ཐོག་ནས་ངས་དེ་འདྲ་དེ་འདྲ་བྱས་ཡོད། ད་རིག་གཞུང་ལ་རིག་གཞུང་གི་ཐོག་ནས་དེ་འདྲ་དེ་འདྲ་བྱས་ཡོད། གང་ལྟར་མ་ལྟར་བོད་པའི་སྤྱི་ཚོགས་ནང་ལ་རིག་གཞུང་ཟེར་ན་མ་ལྟར་ཆོས་དང་རིག་གཞུང་གི་འཛིན་སྐྱོང་གི་བསྟི་གནས་གཙོ་བོ་འགྲོ་ན་དགོན་སྡེ་ཁག་དེ་གི་དེ་རེད། ད་ངས་དགོན་སྡེ་ཁག་ཟེར་དུས་ཆོས་སྡེ་ཁག་རིས་སུ་མ་ཆད་པའི་ལབ་དགོས་རེད། ད་སློབ་གྲྭ་ཁག་དེ་གི་དེ་མ་རེད། ཆོས་ཅིག་རིག་གཞུང་བསྟི་གནས་ཆགས་ཀྱི་ཡོད་མ་རེད། སློབ་གྲྭ་ཁག་དེ་གི་དེ། སློབ་གྲྭ་ཁག་ནས་ཐོན་བཞག་པའི་སྤུ་གུ་དེ་གི་དེ་བོད་སྐད་ག་ཚོད་རྒྱག་གི་དེ་བོད་ཡིག་ག་ཚོད་བྲིས་ཀྱི་དེ་ང་ཚོ་ཧ་གོ་གི་ཡོད་རེད་བ་ནི། ནི་དགོན་སྡེ་རིག་གཞུང་གི་བསྟི་གནས་དེ་སུས་ཆགས་དགོས་ཟེར་ན་དགོན་སྡེ་ཁག་དེ་གས་ཆགས་དགོས། རིས་སུ་མ་ཆད་པའི་ངས་ཟེར་གྱི་ཡོད་དེ་ལོ། རིས་སུ་མ་ཆད་པའི་དགོན་སྡེ་ཁག་དེ་གས་དེ་ཆགས་ཀྱི་ཡོད་རེད། ང་ཚོ་རྡ་རམ་ས་ལ་ལ་འགྲོ་བ་ཡིན་ན་ཁ་སང་ཉི་མ་སྤྱི་འཐུས་གྲོས་ཚོགས་ནང་དེ་མཁན་པོ་ཀ་བྲག་གིས་གསུངས་སོང་། ཆོས་བརྒྱུད་སྤྱི་འཐུས་ལ་འགྲོ་བའི་ཚུལ་ལུགས་དེ་ལས་བསྡོམས་བྲིས་ཤེས་མཁན་སྤྱི་འཐུས་ག་ཚོད་ཡོད་ཟེར་ལབ་དེ་ལབ་སོང་། ཆོས་བརྒྱུད་སྤྱི་འཐུས་དེ་གས་ཚང་མ་ལས་བསྡོམས་བྲིས་ཤེས་ཀྱི་ཡོད་རེད། གཞན་པ་སུ་ཡོད་ལབ་སོང་། དེ་འདྲ་ཡིན་དུས་ད་དངོས་གནས་ཅན་ད་ལྟ་སྦེ་ལ་ཀུ་པེ་ལ་ཁོ་རང་འགྲོ་ནས་དེ་གས་དེ་མ་ཚད་རྒྱབ་དགོས་སྐོར་ད་ཡིན་ན་ཁོས་ག་རེ་བཤད་མ་ཤེས། ང་ཚོ་ཧ་གོ་གི་མ་རེད་བ། ཨ་ནི་ཁ་ཤས་ཀྱིས་ད་ཁོ་རང་འགྲོ་ཡ་དེ་ཁོ་རང་ལས་འགན་རེད། དེ་ཁོ་ཅིག་ཁོ་རང་མ་འགྲོ་རང་འགྲོ་དེ་འགྲོ་དགོས་སྐོར་ཁོ་རང་། ག་རེ་ཟེར་ན་སྦེ་ལ་ཀུ་པེ་གཞིས་ཆགས་ཆེན་པོ་རེད། དམིགས་བསལ་གྱིས་ཁོ་རང་ལ་ཡིན་ན་དཔེར་ན་སྦེ་ལ་ཀུ་པེ་གཞིས་ཆགས་གསར་བ་འདྲ་བོ་ཡིན་ན་ཁོ་རང་ལ་འོས་ཤོག་མང་ཤོས་ཅིག་སྦེ་ལ་ཀུ་པེ་གཞིས་ཆགས་གསར་བ་ནས་རག་ཡོད་རེད། རག་ཡོད་དེ་ཁོ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ཁོ་དུས་ཆེན་ལ་འགྲོ་དགོས་རེད། ཡིན་པ་ཡིན་ན་ངས་དོན་དག་ད་ག་རེ་བཤད་དགོས་ཟེར་རྣམ་པ་ཚོ་ལ་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ང་ཚོ་ཅིག་འོས་ཤོག་སླེབས་པའི་སྐབས་སུ་དོ་སྣང་ཅིག་བྱས་ནས་འོས་ཤོག་བསྡུ་ཚར་བ་དང་ཨ་ནི་ཐོབ་མཁན་དེ་ཧང་འགྲོ་སང་ནས་ད་ཐོབ་སོང་ཞེ་པོ་ཡིན་ལ་པར་ཊི་འགྲོ་ཉི་མ་གསུམ་བཞི་པར་ཊི་འགྲོ་ཅིག་དང་དེ་ནས་ཅིག་ཧ་ལམ་མ་སོང་རྡ་རམ་ས་ལ་གཞུང་དེ་སོ་སོའི་གཞུང་ཡིན་འགྲོ་ཅིག་ཚོར་བ་དེ་ཁྱེར་ནས་བསྡད་བསྡད་ཀྱི་འདུག་དེ་ལ་སུས་སྡུག་ཅག་ཅིག་ལབ་པ་ཡིན་ན་སྐྱོན་བརྗོད་བྱས་པ་ཡིན་ན་དེ་ནེམ་རྐྱང་ནེམ་རྐྱང་ཅིག་བྱས་ཨ་ནི་ཤོར་མཁན་ཚོ་ཡིན་མིན་ད་ལོ་ལྔའི་རིང་རེ་བ་གང་ཡང་མེད་ལབ་བྱས། ཨ་ནི་ཕར་ཁུམ་ཞུམ་བྱས་འདུག་བཞུགས་བསྡད་ཤག་འདི་ངས་ཏག་ཏག་རྩ་བ་ཡིན་འགྲིག་གི་མི་འདུག་ཟེར་ངས་འདི་ཞུ་དགོས་ད་ཞུ་ཡས་འདི་ར། དེ་ཙམ་མ་ཡིན་པར་འོས་བསྡུ་ནང་ལ་ལངས་བསྡད་མཁན་འོས་མི་ཚོ་སྲིད་སྐྱོང་གི་འོས་མི་ཡིན་ན་ནི་སྤྱི་འཐུས་འོས་མི་ཚོ་འོས་མི་ཚོ་ཡིན་པ་ཡིན་ན་ཡང་ལོ་ལྔའི་རིང་ལ་ཁུ་སིམ་འཛུལ་བསྡད་ཀྱི་འདུག་འདི་རྩ་བ་ཡིན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད་ར། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ད་ཆབ་སྲིད་ཀྱི་ཚོགས་པ་མ་འདྲ་བ་དེ་འདྲ་གང་ཡང་ཡོད་མ་རེད། དེ་གཞུང་འབྲེལ་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ། གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་ཡིན་ན་ཕྱོགས་འགལ་ཚོགས་པའི་འགན་འཁྱེར་བའི་ཐོག་ནས་ལོ་ལྔའི་རིང་ལ་གཞུང་འཛིན་ཚོགས་པའི་མ་འགྲིག་པ་ཚང་མ་བཤད་ཡོང་གི་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་དེ་མི་རིགས་ད་འདིའི་ཚབ་དེ་སུས་བྱེད་དགོས་ཟེར་ན་དངོས་གནས་བྱས་ན་སྲིད་སྐྱོང་གི་འོས་མི་དེ་གི་དེ་བྱེད་དགོས་ཀྱི་རེད། རེད་བ། སྲིད་སྐྱོང་གི་འོས་མི་དེ་གི་དེ་བྱེད་དགོས་ཀྱི་རེད། ལོ་ལྔའི་རིང་ལ་ཁ་སང་ཁོ་རང་ཚོ་རྒྱབ་ལོགས་ལ་མི་མང་པོ་ཅིག་འོས་ཤོག་བླུགས་ནས་རྒྱབ་སྐྱོར་བྱས་བཞག་ཡོད་རེད། དེ་གི་དེ་གི་རེ་བ་དེ་བརླག་བཅུག་རྒྱུ་ཡོད་མ་རེད་བ། ཡང་འགན་འཁྱེར་བྱེད་དགོས། སྤྱི་འཐུས་ཚོ་ཡིན་པ་ན་སོ་སོ་སྤྱི་འཐུས་མ་ཐོབ་ཤོར་བའི་རྒྱུ་མཚན་དུ་ད་ལོ་ལྔའི་རིང་ཁུ་སིམ་པོ་བསྡད་བསྡད་ཤག་དེ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ཚོ་ར་ངས་དེ་ཡག་པོ་མ་རེད་ཅེས་ཞུ་གི་ཡོད་རྣམ་པ་ཚོ་ལ། ད་ང་འདྲ་བོ་ན་སྤྱི་འཐུས་དེ་འདྲ་དེ་གང་ཡང་མ་རེད། སྲིད་སྐྱོང་འདྲ་བོ་དེ་རྩ་བ་ཉིད་ནས་མ་རེད། གཉིད་ལམ་ནང་ལ་མེད། ཡིན་པ་ནམ་རྒྱུན་ལྡན་དོ་སྣང་བྱས་ཏེ་གོ་ར་རྡ་རམ་ས་ལ་ག་རེ་ག་རེ་བྱུང་གི་འདུག་ཡུ་རོབ་ལ་ག་རེ་ག་རེ་བྱུང་གི་འདུག་ར། ཨ་རི་རེད་ཁེ་ན་ཌ་ག་རེ་ག་རེ་ཡོང་གི་འདུག་སོ་སོ་ངའི་རྩ་ལ་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། ད་རྣམ་པ་ཚོ་ཅིག་འཛམ་བུ་གླིང་ཕྱོགས་བཞི་མཚམས་ཀྱི་གནས་ཚུལ་མང་པོ་ཞིག་ང་ལ་བཏང་ཡོང་གི་ཡོད་རེད། དེ་ལྟར་དེ་ཚོ་ལ་ངས་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་ཡིན་ན་ང་ཚོ་བོད་ཀྱི་བང་ཆེན་ནང་ལོགས་ལ་ཅིག་རྩོམ་སྒྲིག་པའི་གཏམ་ཟེར་མང་པོ་དེ་ཚོ་དོ་སྣང་བྱེད་དེ་དགོས་ད། དུས་བབ་ནང་ག་རེ་ག་རེ་བྱེད་ན་ཨ་རེ་པའི་ནང་ལ་ག་རེ་ག་རེ་བཤད་ཀྱི་འདུག་དེ་ཚོ་ག་རེ་ག་རེ་བཤད་ཀྱི་འདུག་ཚང་མ་དོ་སྣང་བྱེད་བྱེད། རྗེས་མ་ལོ་ལྔ་མཚམས་ལ་ཡོད་སྲིད་སྐྱོང་གདམ་དགོས་ཡོད་ན་སྤྱི་འཐུས་གདམ་དགོས་ཡོད་ན་དཀའ་ལས་གང་ཡང་འཕྲད་ཀྱི་མི་འདུག་ག་ས་ལོ་ལྔའི་རིང་ལ་ངས་མི་དེ་ལ་རྒྱུས་མངའ་ལོན་བསྡད་ཡོད་ད། ངས་ལོ་ལྔའི་རིང་ལ་དེ་ལ་མི་དེ་སྤྱི་ཚོགས་ལ་འགན་ག་ཚོད་འཁྱེར་གྱི་འདུག་ར། ལོ་ལྔའི་རིང་ལ་སྤྱི་ཚོགས་ལ་འགན་ག་ཚོད་འཁྱེར་གྱི་འདུག་ངས་དེ་ནམ་རྒྱུན་དོ་སྣང་བྱེད་དེ་ཁོ་ལོ་ལྔ་རྗེས་ལ་འོས་ཤོག་སླེབས་དུས་ཁོ་ལ་དཀའ་ངལ་གང་ཡང་མི་འདུག་བ། སུ་གང་ལ་སྐད་ཆ་དྲི་ག་འགྲོ་དགོས་ཡ་གང་ཡང་མི་འདུག་བ། ད་དེ་རྣམ་པ་ཚོ་ཟེར་ད་བཀྲ་ཤིས་བློ་བཟང་ལ་ཁ་བཙུམ་གྲྭ་ལོག་སོང་། ང་ཚོ་དེ་འདྲས་ཡོད་རེད། སྤྱི་ཚོགས་ནང་ཡོད་བ། སོ་སོ་བཤད་མ་ཐུབ་མིས་བཤད་པ་ལ་མ་བཟོད། ད་དེ་ལས་ཁྱབ་ཆུང་བ་ཞིག་ཡོད་དགོས་མ་རེད་བ། འདུག་བྱས་ན་ང་ཚོ་སྤྱི་ཚོགས་ག་རེ་སྤྱི་ཚོགས་རུལ་འགྲོ་རྒྱུ་མཚན་དེ་འདྲ་རེད། སྤྱི་ཚོགས་རུལ་འགྲོ་བའི་སྤྱི་ཚོགས་ལ་བྱམས་བརྩེ་མ་འདང་ངས། བྱམས་པ་འདང་གི་ཡོད་མ་རེད། བརྩེ་བ་འདང་གི་ཡོད་མ་རེད། གཞན་ཕན་འདང་གི་ཡོད་མ་རེད། བཟོད་བསྲན་འདང་གི་ཡོད་མ་རེད་ད། རེད་བ། རེད་བ། སྤྱི་ཚོགས་ནང་ལ་བཟོད་བསྲན་འདང་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་འདུག་བྱས་ན་ང་ཚོ་སྤྱི་ཚོགས་ད་ཆོས་དང་མ་འབྲེལ་བའི་བཟང་སྤྱོད་དེ་ང་ཚོ་སྤྱི་ཚོགས་ལ་དགོས་དང་ངེས་པར་དུ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ནས་དགོས་མ་རེད་གསུང་གི་འདུག་ད་གོང་ས་མཆོག་ཡར་ནས་མར་ང་ཚོ་ལ་ལྟ་སྟངས་དེ་ད་ང་ཚོ་གནས་སྟངས་ཁག་ཁག་རེད་ད། གོང་ས་མཆོག་ཡར་ནས་མར་བྱམས་དང་བརྩེ་བའི་སྙིང་རྗེའི་བདག་ཉིད་རྣམས་མ་ཟེར་གྱི་ཡོད་རེད། ད་ང་ཚོ་ནང་ལོགས་ས་ལ་བབས་མཁན་ཚོ་ང་ཚོ་ཕར་ཚུར་མཐོང་བསྡད་ཡོད་དེ། དངོས་གནས་ཅིག་ང་ཚོ་སྤྱི་ཚོགས་ནང་ཁ་ལ་བྱམས་པ་བརླག་བསྡད་ཡོད་བཟོ། བརྩེ་བ་བརླག་བསྡད་ཡོད་བཟོ་འདྲ་བོ་ཅིག་ལ། ཨ་ནི་མི་རིགས་ཀྱི་གནད་དོན་སྒང་ལ་བཤད་དུས་སྒང་ལ་རྒྱལ་ཞེན་བརླག་བསྡད་ཡོད་བཟོ་འདྲ་བོ། སོ་སོའི་རྒྱལ་དར་ལ་ཞེན་ཁོག་མེད་མཁན་བཟོ་འདྲ་བོ་ཅིག་རྒྱལ་ཁབ་ལ་ཞེན་ཁོག་མེད་མཁན་འདྲ་བོ་ཞིག་ལ། བོད་འདི་ཡག་པོ་རེད་ལབ་ཡ་ལ་ཞེད་སྣང་ཡོད་ཡོད་རེད། བོད་ཡག་པོ་ལབ་པ་ཡིན་ན་རྒྱ་མིས་གནོད་འགྲོ་གི་རེད་ཟེར་ཡ་འདྲ། རྒྱལ་དར་གནམ་ལ་འཕྱར་བ་ཡིན་ན་རྒྱ་མིས་རྒྱལ་དར་མར་འཚར་འགྲོ་གི་རེད་ཟེར། དེ་འདྲའི་སེམས་ཁྲལ་འདྲ་བོ་ཞིག་མང་པོ་ཞིག་སྤྱི་ཚོགས་ནང་ལ། སྤྱི་ཚོགས་ཁོ་རང་དོགས་པའི་གནས་ལ་མར་བླུགས་བཞག་གི་འདུག་ང་ཚོ་སྤྱི་ཚོགས་དེང་སང་དེ་འདྲའི་ཆགས་བསྡད་འདུག་རྒྱལ་ཞེན་གྱི་སྐད་ཆ་བཤད་མཁན་ཉུང་ཉུང་འདྲ་བོ་ཞིག་རང་བཙན་གཙང་མ་ཡིན་པའི་སྐད་ཆ་བཤད་པ་ཡིན་ན་དབུ་མའི་ལམ་ལ་གནོད་འགྲོ་གི་ཡོད་ས་མ་རེད་བ། ང་ཚོ་ལོ་རྒྱུས་ཀྱི་ཐོག་ན་ང་ཚོ་རང་བཙན་གཙང་མ་རེད་སྐུ་མདུན་གསུང་གི་ཡོད་རེད། ཚང་མ་ཡང་གསུང་གི་ཡོད་རེད། འདི་འགྲེལ་བཤད་རྒྱབ་པ་ལ་ག་རེ་གནོད་ཞེས་སུ་ལ་ཕོག་དགོས་རེད་ཚོ། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་རང་བཙན་གྱི་ཐོག་ལ་འགྲེལ་བཤད་རྒྱབ་པ་རང་བཙན་ཐོག་ལ་བགྲོ་གླེང་བྱས་ཡོང་དུས་ཞེ་པོ་ཅིག་གནོད་འདུག་རིགས་ཀྱི་དབུ་མ་དེ་ཚོ་ཞེ་པོ་གནོད་འགྲོ་གི་འདུག་དེ་ཚོ་དཔེ་མི་སྲིད་ཐབས་སྐྱོ་བོ་ར། རེད་དོ། དྲང་པོ་ང་ཚོ་བསམ་སྟངས་བར་ ད་དེང་སང་བོད་པ་ནང་ལོགས་ལ་རང་བཙན་སྒྲུབ་དགོས་ཡ་བཟོ་འདྲ་ཞིག་བོད་པའི་ནང་ལོགས་ལ་དམངས་གཙོ་སློང་དགོས་ཀྱི་འདུག་ང་སྐད་ཆ་བཤད་བཅུག་རོགས་བྱེད་ལབ་ཡ་ལ་སོགས། དེ་ཚོ་ང་ཚོ་ད་དངོས་གནས་ང་ཚོ་ད་དཔེ་ལྟ་ས་རེ་ཤ་དང་ཡུཀ་རེན་ང་ཚོ་དཔེ་ལྟ་ས་འདུག་ཡུཀ་རེན་ལྟ་དང་ང་ཚོ་རྒྱལ་ཞེན་གྱི་རྒྱལ་ཞེན་ལ་ག་རེ་ལབ་ཀྱི་ཡོད་མེད་ད་ཡུཀ་རེན་དཔེ་སུན་པོ་རེད། དཔེ་སུན་པོ་རེད་བ། གལ་སྲིད་དེ་རིང་བོད་པ་ཚང་མ་ཐོན་ཤོག་དམག་རྒྱག་ག་ཤོག་ལབ་ན་ང་ཚོ་ག་ཚོད་མི་བོད་པ་ག་ཚོད་འགྲོ་གི་ཡོད་ནི་རེད་བ། ང་ཚོ་དངོས་གནས་སུ་བསམ་བློ་བཏང་ཡ་ལྷག་རེད་བ། རེད་བ། འདི་ཚོ། སྔོན་མ་ཙ་ན་ང་ཚོ་ག་ལ་གང་ཚ་དྲག་འགྲོ། ད་དེང་སང་མང་པོ་ཅིག་ཡུ་ཊུབ་འདྲ་བོ་བཟོས་འདྲ་དེ་ཡིན་པ་ཡིན་ན། ད་དུང་ཡིན་པ་ན་ང་ཚོ་ཡུ་ཊུབ་ནང་ལྟ་དང་ཡུ་ཊུབ་མང་ཆེ་ཁ་ལག་ཟ་ཡ་དང་ཇ་འཐུང་མཁན་དུག་ལོག་གྱོན་ཡ་མ་གཏོགས་ད་ལྟ་ཡིན་ན་ཡུ་ཊུབ་ནང་ལོགས་ལ་ཡ། བོད་པའི་སྤྱི་ཚོགས་རང་གི་དཀའ་ངལ་བཤད་མཁན་ཞེ་པོ་ཉུང་ཉུང་ལ་བརྒྱ་ཆ་1་གཉིས་དེ་ལ་ཡོད་མ་རེད། དགེ་འཕེལ་འཇམ་དབྱངས་དྲི་བ་གཅིག་དྲི་བ་དྲིས་ནས་བཞག་རོགས་བྱེད་རྣམ་པ་ཚོ་ར། བོད་པའི་སྤྱི་ཚོགས་འདི་ཡུ་ཊུབ་མང་པོ་གཞིས་ཆགས་ཁག་དང་མང་པོ་ཅིག་ཡུ་ཊུབ་བཟོས་ཡོད་ངས་མཐོང་སོང་། ཡིན་ན་ཡུ་ཊུབ་ནང་ལྟ་དང་། ཆབ་སྲིད་སྐད་ཆ་གཅིག་བཤད་མཁན་མི་འདུག་ཡུ་ཊུབ་ནང་མི་འདུག་བ། ང་ཟ་བསྡད་ཡོད། ང་ཇ་འཐུང་བསྡད་ཡོད། དེ་རིང་ང་ཚོ་དེར་སླེབས་ཡོད། དེ་རིང་ང་ཚོ་ཕ་གིར་སླེབས་བསྡད་ཡོད། དེ་རིང་ང་ཚོ་དེ་ཐུགས་སྤྲོ་རེད། ཨ་ནི་ག་རེ་ཟ། དེ་རིང་ང་ཚོ་ལུང་པ་ལ་ཆར་པ་རྒྱག་གི་འདུག་ང་ཚོ་དེ་ཞིང་ཁ་བཏབ་ཀྱི་ཡོད། ངའི་སྤུ་གུ་གི་སྐྱེས་སྐར་རེད་ལབ་ཡ་རོ། དེ་འདྲས་མ་གཏོགས། ང་ཚོ་སྤྱི་ཚོགས་དེ་ལ་དཀའ་ངལ་འདུག་ང་ཚོ་ཉམ་ཐག་དེ་འདྲ་ཅིག་དཀའ་ངལ་འཕྲད་བསྡད་ཤག་གཞུང་གིས་དེ་འདྲ་བྱེད་ཀྱི་མི་འདུག་ཟེར་ནས། དེ་འདྲ་བཤད་མཁན་ཧ་ལམ་མི་འདུག་བ། དེང་སང་དེ་ཚོ། ད་དེང་སང་ཞལ་འདེབས་བསྡུ་ཡས་ཀྱི་རོགས་པ་བྱེད་ཡས་ཀྱི་ལུགས་སྲོལ་ཅིག་འདུག་དེ་ཡག་པོ་རེད་ཡ་རོ། ཞལ་འདེབས་བསྡུ་བ་ཙམ་གྱིས་རྒྱལ་ཞེན་སླེབས་ཐུབ་མི་འདུག་ཞལ་འདེབས་དེ་ལ་ཡང་རྡ་རམ་ས་ལ་ལ་མང་དགག་བྱ་བྱེད་ཀྱི་འདུག་བ། ག་རེ་ཡིན་ཅིག་ཚད་ཅིག་བརྒལ་སོང་ན་ཡང་ག་རེ་ཡིན་ཅིག་འཕྲོག་གི་ཡིན་ཟེར་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། གང་ལྟར། ད་ང་ཚོ་སྤྱི་ཚོགས་ལ་ད་ལྟ་དེ་ཚོ་ཁ་ཚ་དགོས་གཏུགས་དགོས་ཡ་དེ་ག་རེ་ཟེར་ན་པེ་ཤག་དེ་ང་ཚོ་དགོས་ཀྱི་ཡོད་རེད་ད། བོད་མི་སྒྲིག་འཛུགས་ལ་པེ་ཤག་དེ་དགོས་ཀྱི་ཡོད་རེད། ང་ཚོ་མང་ཚོགས་ལ་ག་རེ་དགོས་ཀྱི་ཡོད་ཟེར་ན་རྒྱལ་ཞེན་གྱི་བསམ་བློ་དེ་དགོས་ཀྱི་ཡོད་རེད་ད། དེ་ལ་ང་ཚོ་གཞན་པ་གང་ཡང་དགོས་ཡ་ཡོད་མ་རེད། རེད་བ། ད་ལྟ་བོད་རྒྱ་མིའི་ཆ་ཤས་རེད་པས། རྩ་བ་ཉིད་ནས་མ་རེད་ད། བོད་རྒྱ་མིའི་ཆ་ཤས་དུས་ནམ་ཡང་མ་རེད་ད། རེད་བ། བོད་རྒྱ་མིའི་ཆ་ཤས་དུས་ནམ་ཡང་མ་རེད། འདས་པའི་གནས་ཚུལ་ལ་མ་རེད། ད་ལྟ་ཡང་མ་རེད། མ་འོངས་པ་ཡང་མ་རེད། རེད་བ། འདི་ང་ཚོ་ཧ་གོ་དགོས་རེད་ད། རྒྱ་མིའི་ཆ་ཤས་རེད་ཟེར་ག་རེ་ཟེར་དགོས་རེད། ད་ལྟ་བོད་རྒྱ་མིའི་ཆ་ཤས་ཡིན་པ་ན་ད་ལྟ་བོད་དེ་ག་རེ་རྒྱལ་ཁབ་མ་རེད་པས་ནི། རེད་བ། ད་ལྟ་བོད་རྒྱ་མིའི་ཆ་ཤས་ཡིན་པ་ལྟ་ས་ལྟ་གི་རོགས། ད་ལྟ་བོད་ཆོས་ཡོད་ད་ལྟའི་དུས་སུ་རྒྱ་མིའི་ཆ་ཤས་ཡིན་པ་ཐལ་ཟེར་ན་འདོད་ལབ་ཡིན་པས། འདོད་ལབ་པ་ཡིན་ན་བོད་ཆོས་ཡོད་ད་ལྟའི་དུས་སུ་རྒྱལ་ཁབ་མ་ཡིན་པ་ཐལ་ལབ་ཀྱི་རེད། ཨ་ནི་རྒྱལ་ཁབ་མ་ཡིན་པ་ལ་རྒྱལ་ཁབ་མ་ཡིན་ལབ་པ་ཡིན་ན་ཨ་ནི་བོད་ཆོས་ཡོད་ད་ལྟའི་དུས་སུ་ཁྱོད་ལ་རྒྱལ་ལུགས་མེད་པ་ཐལ་ལབ། རྒྱལ་ལུགས་མེད་པ་དང་རྒྱལ་ཁབ་མེད་པའི་ཕྱིར་ལབ་ཀྱི་རོགས། རྒྱལ་ཁབ་མེད་ན་རྒྱལ་ལུགས་ཡོང་ཡ་ཁོ་ཡོད་མ་ཁྱད་པར་ཏག་ཏག་ཡོད་རེད། ཨ་ནི་བོད་ཆོས་ཡོད་ད་ལྟའི་དུས་སུ་ཁྱོད་ལ་རྒྱལ་ལུགས་མེད་པ་དང་དེ་ན་བོད་ཆོས་ཡོད་ད་ལྟའི་དུས་སུ་ཁྱོད་ལ་རྒྱལ་དར་མེད་པ་དང་། རེད་བ། དེ་ཚང་མ་ཐལ་བ་ལེན་ཡོང་བར་མཚན་ཉིད་རིག་པའི་ཐོག་ནས་བཤད་པ་ནི་ལན་ག་རེ་རྒྱག་ག་འགྲོ་མི་འདུག་ཚང་མ་ལ། སྤེན་པ་ཚེ་རིང་སྣང་བ་སྐྱིད་པོ་སྐད་ཤིག་དང་། དེ་བཞིན་ངས་ལབ་ཡི་འདུག་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་དང་ང་གཉིས་ཅོག་ཙེ་གཅིག་གི་སྒང་ལ་ཕར་ཚུར་བཤད་རེས་ཙམ་དྲི་བ་དྲིས་ལན་ཡོད་ན་ང་བརྒྱ་ཆ་100ཡོད་ཆ་ཤས་ལེན་གྱི་ཡིན་འདི་ལབ་འོ། མང་ཚོགས་ཀྱིས་ལ་ང་ཚོ་ཡར་ལངས་དྲི་བ་རྐང་གཅིག་དང་མ་བསྡད་ན་ཁོ་རང་ཆུ་ཚོད་ཕྱེད་ཀ་བཤད་འདི་ང་ཚོ་འདི་འདོད་པ་མེད་ད། དྲི་བ་འདི་དྲི་བ་དྲིས་ལན་བཤད་འདི་འདོད་པ་མེད་ད། འདི་ཚོ་རིགས་འདི་ཚོ་ལ། ཐད་གཏོང་ཡིན་ན་ཁྱད་པར་མི་འདུག་ཐད་གཏོང་ཡིན་ན་འགྲིག་གི་འདུག་དེ་སྤྱི་ཚོགས་དྲ་རྒྱའི་སྒང་ལ། ང་ཚོས་དྲི་བ་དང་ཁོས་བཤད་ཡང་བསྐྱར་དྲི་བ་བཏང་ཡོད་རེད། དེ་འདྲའི་གོ་སྐབས་ཡོད་ན་100%ཆ་ཤས་ལེན་གྱི་ཡིན་ད། དངོས་གནས་ལ་ཡིན་ད། དེ་མིན་པའི་ཅིག་འདུག་ཁོ་རྐུབ་བཀྱག་རྫིག་པོ་ཞིག་བཀལ་ཏེ་ང་ཚོ་བར་ནས་ཡར་ལངས་ང་ཚོ་དྲི་བ་ཅིག་བཏང་ན་ཁོས་ལབ་མེད་ལབ་ཀྱི་རེད། ཡང་མིན་ན་གཞན་པ་ཞིག་ལབ་སྟེ་ང་ཚོ་སླ་བོ་བཟོས་བསྡད་ཞིག་ད་འདི་འདོད་པ་མེད་ད། འདི་འདྲ་དྲི་བ་དྲིས་ལན་ཚོ། དེ་དྲི་བ་དྲིས་ལན་དབོར་ར་མ་ར་བ་འདི་ཚོ་ཚང་མ། ཨ་རི་ལ་སོགས་དེ་རིང་ཁ་སང་བོད་པའི་གནད་དོན་གླེང་མཁན་ཉུང་དུ་ཕྱིན། རྒྱུ་མཚན་གང་ལ་ཐུག་པ་འདི་གཙོ་བོ་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ཐུག་གོ་བ་དང་འཛམ་བུ་གླིང་ག་ལ་བོད་དོན་གལ་སྲིད་ཡལ་འགྲོ་གི་ཡོད་པ་འདི་དེའི་རྒྱུ་མཚན་ང་ཚོ་བོད་མི་སྒྲིག་འཛུགས་ལ་ཐུག་གོ་བ་གཙོ་བོ་དེ་རེད་ད། བོད་མི་སྒྲིག་འཛུགས་ཀྱིས་མང་ཚོགས་ལ་འབོད་སྐད་རྒྱག་མང་ཚོགས་ཀྱིས་བོད་མི་སྒྲིག་འཛུགས་ལ་འབོད་སྐད་རྒྱག་འདི་སྐད་ཆ་མ་རེད། ཅིག་ཡོད་བ་ང་ཚོ་སློབ་གྲྭ་སྤུ་གུ་ཚོ་སློབ་སྦྱོང་ཡག་པོ་མ་བྱས་ག་ལ་རེད། ཕ་མ་གིས་ཟེར་ན་ནི་དགེ་རྒན་ཡག་པོ་བྱེད་ཀྱི་མི་འདུག་ལ། དགེ་རྒན་ཟེར་ན་ག་རེ་ཕ་མ་ཡག་པོ་བྱེད་ཀྱི་མི་འདུག་འདི་སྐད་ཆ་ཡོད་མ་རེད་ད། ད་ལྟའི་དུས་སུ་འཛམ་བུ་གླིང་སྡིངས་ཆ་སྒང་ལ་བོད་དོན་ཡལ་འགྲོ་དགོས་ན་འདི་ཐུག་ས་དེ་བོད་མི་སྒྲིག་འཛུགས་ལ་ཐུག་དགོས་རེད་ད། འདི་ང་ཚོ་ཧ་གོ་དགོས་རེད། དེ་ཐུག་དགོས་རྒྱུ་མཚན་ག་རེ་རེད་ཞུས་པ་ན་བོད་མི་སྒྲིག་འཛུགས་ཀྱི་ཉིན་ཞག་ཕྲུགས་ཀྱི་ལས་ཀ་བྱེད་ཡ་ཚང་མ་བོད་དོན་ལས་ཀ་བྱེད་རེད། ང་ཚོ་དེ་མ་རེད། ང་ཚོ་སོ་སོ་འཚོ་བ་སྐྱེལ་ནས་འགྲོ་དགོས་རེད། ང་ཚོ་བོད་མི་སྒྲིག་འཛུགས་རྐུབ་བཀྱག་སྒང་ལ་ཡོད་མ་རེད། རྐུབ་བཀྱག་སྒང་ལ་བསྡད་མཁན་ཁོ་རང་ཚོ་ལས་ཀ་ཁོ་རང་ད་ག་རང་རེད། འཛམ་བུ་གླིང་གི་དྲ་རྒྱ་སྒང་ལ་བོད་པའི་གནས་ཚུལ་ག་རེ་ག་དེ་གའི་དེ་ལ་གནས་ཚུལ་ཕྱོགས་སྒྲིག་བྱེད་དགོས་རེད། ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། དེ་ནས་མར་གནས་ཚུལ་མར་བཀྲམ་ཐུབ་དགོས་རེད། བཏང་ཐུབ་དགོས་རེད་མ། རེད་བ། དྲ་རྒྱ་ཆེ་རེ་ཆེ་ཚད་ལ་བོད་པ་གིས་ང་རང་ཚོ་ལས་བྱེད་བཀྲམ་དངོས་གནས་བྱས་ལས་བྱེད་བཞག་དགོས་རེད། ངོ་དེབ་སྒང་ལ་ནས་ལས་བྱེད་བཞག་ཊུའི་ཊར་ཡོད་ན་ལས་བྱེད་བཞག་ལས་བྱེད་ལྟ་མཁན་བཞག་དགོས། བཞག་ནས་ཚོས་འཛམ་བུ་གླིང་སྒང་ལ་ཅིག་ངོ་དེབ་སྒང་ལ་སུས་གནས་ཚུལ་ཁྱབ་ཆེན་པོ་བྱེད་ཐུབ་ཀྱི་འདུག་ཊུའི་ཊར་སྒང་ལ་སུས་ཁྱབ་ཆེན་པོ་བྱེད་ཐུབ། འོ་འདི་ཚོ་འབྲེལ་བ་བྱས་ཀྱང་ང་ཚོ་བོད་དོན་གནས་ཚུལ་བཀྲམ་བཅུག་དགོས་ཁྱབ་བཅུག་དགོས་དེ་ཚོ་བྱས་ཡོད་རེད། རྒྱ་མི་གིས་ཁ་སང་སྔོན་མ་ཨོ་ལིམ་པིག་མ་སླེབས་སྔོན་ལ་བྱས་སོང་བ། ཡུ་ཊུབ་ལྟ་མཁན་མང་པོ་ཡོད་མཁན་ཡུ་ཊུབ་དེ་འདྲ་དང་ཊུའི་ཊར་དང་ངོ་དེབ་མང་པོ་ཅིག་ལ་དེ་ཚོ་ལས་ཀ་བྱེད་མཁན་ལ་པེ་ཤག་སྤྲད་ཅིག་ཁོ་ཚོས་རྐང་བཙུགས་རྒྱ་མི་གི་གཟུགས་བརྙན་ཡག་པོ་འགྲེལ་བཤད་རྒྱག་བཅུག་གི་འདུག་ང་ཚོ་ག་ཅིག་བྱེད་ཐུབ་ཀྱི་མ་རེད། ང་ཚོ་བྱེད་ཐུབ་ཀྱི་རེད་བ། ང་ཚོ་ང་རང་ཚོ་སོ་སོ་ཕྱི་འཐེན་རྒྱག་གི་འདུག་ང་ཚོ་བྱེད་ཐུབ་ཀྱི་མ་རེད། ང་ཚོ་ཁོང་ཚོ་ནང་བཞིན་ང་ཚོ་མཐུན་རྐྱེན་མེད་ལབ་ཀྱི་འདུག་མཐུན་རྐྱེན་ང་རང་ཚོ་སྒྲུབ་ཆོག་ར། སོ་སོ་མེད་པ་ག་ཅིག་བཟོ་དགོས་རེད། འདི་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། སོང་ཙང་ང་ཚོ་དོ་སྣང་བྱེད་དགོས་ཡ་དེ་རྒྱུ་མཚན་དེ་ད་གང་ལྟར་ལོ་ལྔ་ལྔ་མཚམས་ལ་ཅིག་འོས་ཤོག་སླེབས་ན་སླེབས་ལབ་པ་དང་ང་ཚོ་སྒུག་བསྡད་ཤི་ཐོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གྱི་ཡོད། རྣམ་པ་ཚང་མ་ལ་ངས་ཞུ་གི་ཡོད་དེ་ར། སོ་སོ་ཆབ་སྲིད་ཀྱི་ལྟ་བ་ག་འདྲ་ལྟ་གྲུབ་ག་འདྲ་ཞིག་འཁྱེར་ན་ཡང་འགྲིག་གི་རེད། སོ་སོ་རང་བཙན་འཁྱེར་ན་འགྲིག་གི་འདུག་དབུ་མ་ལམ་འཁྱེར་ན་འགྲིག་གི་འདུག་ང་ལ་དགའ་ན་འགྲིག་གི་འདུག་མ་དགའ་ན་འགྲིག་གི་འདུག་སྤེན་པ་ཚེ་རིང་དགའ་ན་འགྲིག་རེད། མ་དགའ་ན་འགྲིག་བློ་བཟང་སེང་གེ་དགའ་ན་རེད། མ་དགའ་ན་འགྲིག་སུ་ལ་དགའ་ན་རེད་མ་དགའ་ན་ཁྱད་པར་ཁྱད་ཡོད་མ་རེད། ཡིན་པ་ཡིན་ན་དོ་སྣང་བྱེད་དགོས་ཡས་དེ་ར། བོད་མི་འདི་ཚོ་རྡ་རམ་ས་ལ་ག་རེ་ག་རེ་བྱེད་བསྡད་བཞག་རྡ་རམ་ས་ལ་དཔལ་འབྱོར་གྱི་གནས་སྟངས་ག་འདྲ་ག་འདྲ་ཆགས་བསྡད་བཞག་ཆབ་སྲིད་ཀྱི་གནས་སྟངས་འཛམ་གླིང་སྒང་ལ་ཆབ་སྲིད་གནས་སྟངས་ག་འདྲ་ག་འདྲ་ཆགས་བསྡད་བཞག་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཆོལ་ཁ་གསུམ་ཡིན་ན་ལུང་པ་མང་པོ་ཞིག་འདུག་མིང་མང་པོ་ཞིག་ཡོད། དེ་གའི་འདི་གནས་སྟངས་ག་འདྲ་ག་འདྲ་ཆགས་བསྡད་བཞག་མང་ཚོགས་ཀྱིས་ད་ལྟ་བགྲོ་གླེང་བྱེད་ཀྱི་བརྗོད་གཞི་ཆེ་ཤོས་ག་རེ་རེད་བཞག་ར། དཔེར་ན་དེང་སང་དུས་ཚོད་ལ་ར་མང་ཚོགས་ནང་ལ་བགྲོ་གླེང་བྱེད་ཀྱི་བརྗོད་གཞི་ག་རེ་རེད་ཤག་ཟེར་ཞིག་ཡོད་ར། དེ་ཚོ་ང་ཚོ་ལྟ་དགོས་རེད། སྤྱིར་བཏང་མང་ཚོགས་ནང་ལ་བགྲོ་གླེང་གི་བརྗོད་གཞི་དེ་དུས་ནས་དུས་སུ་སྐོར་ར་རྒྱག་དགོས་རེད། དཔེ་མི་སྲིད་གལ་ཆེན་པོ་རེད། ར་དཔེ་གལ་ཆེན་པོ་རེད། སྤྱི་ཚོགས་ནང་ལ་བགྲོ་གླེང་ཅིག་སླེབས་པ་ན་གཞི་ནས་སྐད་ཆ་དེ་སྒང་ལ་སླེབས་ཀྱི་རེད། སྐད་ཆ་དེ་སྒང་ལ་སླེབས་པ་ན་གཞི་ནས་སྐད་ཆ་དེ་གྲོས་ཚོགས་ནང་སླེབས་ཀྱི་རེད། དེ་མ་གཏོགས་མང་ཚོགས་ནང་བགྲོ་གླེང་ཅི་ཡང་མེད་པའི་སྐད་ཆ་ཞིག་སྒང་ལ་སླེབས་ཀྱི་མ་རེད། སྒང་ལ་མ་སླེབས་ན་གྲོས་ཚོགས་ནང་སླེབས་ཀྱི་མ་རེད། གྲོས་ཚོགས་ནང་མ་སླེབས་ན་ཐག་འདི་ཐག་གཅོད་སྒང་ལ་འགྲོ་གི་ཡོད་མ་རེད། ཡིན་གཅིག་མིན་གཅིག་གོ་ད་ཚུལ་ཁྲིམས་རྡོ་རྗེ་ལགས་དེ་གིས་གསུང་གི་འདུག Opposition parties ངས་ཆབ་སྲིད་ཀྱི་ང་ཚོ་ཆབ་སྲིད་ཀྱི་ཕྱོགས་འགལ་ཚོགས་པ་ཟེར་དེ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད་ངས་དེ་རེད་བ། ང་དེ་སྔོན་མ་ཟམ་གདོང་རིན་པོ་ཆེ་སྔོན་མ་སྔོན་མ་བཀའ་སློབ་དེ་འདི་ནས་ཡོད་ར། ཅིག་ཆབ་སྲིད་ཚོགས་པ་དགོས་ཡ་མ་དེ་མེད་རྒྱུ་མཚན་ཟམ་གདོང་རིན་པོ་ཆེ་ཐེ་ཝན་གྱི་ག་རེ་ཅིག་ལུང་དྲངས་རྗེས་རིན་པོ་ཆེ་ཅིག་གསུང་གི་རེད། ཡིན་ནའི་རིན་པོ་ཆེ་གསུང་བ་རིན་པོ་ཆེ་གསུང་བ་རེད་བ། རིན་པོ་ཆེ་གསུང་ཚད་ཚང་མ་ང་ཚོའི་བསམ་ཚུལ་མཐུན་དགོས་ཁྱད་མི་འདུག་ང་རང་གི་བསམ་བློ་བཏང་བ་ན་ད་ལྟའི་དུས་ཚོད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ཆབ་སྲིད་ཀྱི་ཚོགས་པ་དགོས་ཡའི་དུས་ཚོད་ཡག་པོ་ཞེ་པོ་ཅིག་སླེབས་བསྡད་ཅེས་བསམ་གྱི་ཡོད་རེད། ད་ཆབ་སྲིད་ཚོགས་པ་གི་ཆབ་སྲིད་ཚོགས་པ་དང་སྤྱི་ཚོགས་ནང་ཚོགས་དགོས་ན་གལ་ཆེ་ཤོས་དེ་ག་རེ་རེད། དེ་ལ་དཔལ་འབྱོར་གྱི་འདི་སྐོར་ག་ས་རོགས་པ་དགོས་སྐོར། དཔལ་འབྱོར་གྱི་རོགས་པ་མེད་ན་ཚོགས་པ་ག་འདྲ་ཞིག་ན་ཚོགས་ཐུབ་ཀྱི་མ་རེད། དཔལ་འབྱོར་གྱི་རྒྱབ་རྟེན་གཅིག་བྱས་ཨ་ནི་མང་ཚོགས་ཀྱི་ཡིད་ཆེས། དེ་ཡིད་ཆེས་ད་ཡིད་ཆེས་ཟེར་ན་རྒྱབ་སྐྱོར་ཟེར་ན་དགོས་སྐོར། དེ་མེད་ན་ཚོགས་པ་ག་རེ་ཡིན་ན་ཚོགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ང་ཚོ་སྤྱི་ཚོགས་ནང་ཆབ་སྲིད་ཚོགས་པ་དེ་ཡིན་གཅིག་མིན་གཅིག་དགོས་འདུག་ཆབ་སྲིད་ཚོགས་པ་ཡོད་ན་གཞི་ནས་ང་ཚོ་སྤྱི་ཚོགས་དེ་གུ་ཡངས་འགྲོ་གི་རེད། སྤྱིར་བཏང་སྔོན་མ་ཟེར་ན་ད་ལྟའི་གནས་སྐབས་སུ་ང་ཚོ་སྤྱི་ཚོགས་གུ་ཡངས་ག་ལ་གང་ལ་ཕྱིན་ཡོད་རེད། ད་ཡིན་ན་ད་ལྟ་ཡིན་ན་གུ་དོག་པོ་ཞེ་པོ་ཞིག་བསྡད་འདུག་ད་ལྟ་ཡིན་ན་གུ་ཡངས་པོ་ཞིག་འགྲོ་དགོས་རེད། ངས་གུ་ཡངས་པོ་ཕྱིན་ཟེར་ག་རེ་ལབ་དགོས་ལབ་ན་ང་ཚོ་ད་ལྟ་ཡིན་ན་ཆབ་སྲིད་ཀྱི་གནད་དོན་ཡིན་དུ་འབྲེལ་བའི་ཐོག་ནས་འཁྲུག་རྩོད་ཡོང་གི་ཤོར་བསྡད་ཞིག་འདུག་རྩོད་ཡོང་གི་ཤོར་ཡ་ནི་ཅིག་ཕར་ཚུར་སྐད་ཆ་མ་བཤད་བསྡད་བཟའ་ཚང་ཡིན་ན་འཁྲུག་བསྡད་ཞིག་འདུག་ད་ལྟ་ཡིན་ན་འདུག་དེ་ཁྱོན་ནས་ཡག་པོ་མ་རེད། ད་དེ་ང་ཚོ་སྤྱི་ཚོགས་ནང་སྤྱི་ཚོགས་མཐུན་སྒྲིལ་གྱི་འགལ་ཟླ་ཆེ་ཤོས་ཅིག་རེད་ད། ཡིན་ན་དེ་འདྲའི་ཆགས་ཀྱི་འདུག་ལབ་བྱས་ང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་སྐད་ཆ་བཤད་ཆོག་གི་མེད་ལབ་ཡ་ཞིག་འདི་ཡང་ནོར་གོ་རེད་ད་ཡང་རེད་བ། གཅིན་སྙི་ཟ་དགོས་ན་ནི་ཡ་མ་ཡི་ན་ཚ་འཁྱེར་དགོས་རེད་ད། ཡ་མ་གཅིན་སྙི་ཡ་མ་ན་གི་ན་ཚ་མི་དགོས་ན་ནི་གཅིན་སྙི་ཟ་རྒྱུ་ཡོད་མ་རེད། གཅིན་སྙི་ཟ་ན་ཡ་མ་ན་གི་རེད་ནི། དེ་ནང་བཞིན་འགྲོ་སྟངས་འགྲོ་བ་རེད། དེ་འདྲའི་རིགས་གཅིག་འདུག་ཆབ་སྲིད་ཀྱི་བསམ་ཚུལ་མ་མཐུན་པ་བཤད་དུས་བ་ལ་ད་ཆབ་སྲིད་སྐད་ཆ་མ་བཤད་སྤྱི་ཚོགས་གནོད་འགྲོ་ལས་དེའི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆབ་སྲིད་སྐད་ཆ་བཤད་དགོས། ཆབ་སྲིད་སྐད་ཆ་མ་བཤད་ན་སྤྱི་ཚོགས་ཡོང་གི་མ་རེད། རྒྱ་གར་ཡིན་ན་དང་རྒྱ་གར་ནང་ལ་ཆ་ཚང་མ་ནས་ཁྱོ་ག་ཀོང་རེས་དང་སྐྱེ་དམན་བི་ཇེ་པི་དེ་ནས་ག་ཚོད་དགོས་ཀྱི་ཡོད་རྣམ་པ་ཚོ། མ་འོངས་ངོ་ཤེས་དགོས་མ་ད་ལྟ་ཁྱེད་རང་ཚོ་དེང་སང་ཉེ་ཆར་འདི་ཡོད་ང་རང་ཚོ་ལ་དྭགས་སྤྱི་འཐུས་འཇམ་དབྱངས། འཇམ་དབྱངས་ཁ་རེད། འཇམ་དབྱངས་ཚེ་རིང་ནས་འཇམ་དབྱངས་རྣམ་རྒྱལ་རེད། ཁོ་རང་བི་ཇེ་པི་རེད། ཁོ་རང་སྐྱེ་དམན་དེ་དང་བི་ཇེ་པི་མ་རེད་ད། ཁོ་རང་སྐྱེ་དམན་དེ་དམིགས་བསལ་གྱི་དེ་ན་ལྡི་ལི་གི་ཇེ་ཨེན་ཡུ། ཇ་ཝ་ལ་ནེ་རུ་ཡུ་ནི་ཝར་སི་ཊི་དེ་བ་ཅན་སློབ་སྦྱོང་ཐོན་འདུག་བ་ཅིག་རེད། ཇ་ཝ་ལ་ནེ་རུ་ཡུ་ནི་ཝར་སི་ཊི་འགྲོ་མང་ཆེ་ཅིག་འདི་ར་དམར་ཤོག་གི་རྒྱ་གར་ནང་ལ་དམར་ཤོག་གི་ཁོང་ཚོ་གི་ལྟ་བ་ཡོད་ཤ་སྟག་ཆགས་བསྡད་ཡོད་རེད། འདི་བི་ཇེ་པི་དང་མཐའ་གཅིག་ཏུ་འགལ་བ་རེད། དེ་འདྲའི་འདི་ཧང་སང་གལ་ཡོད་མ་རེད་ད། རྒྱ་གར་ནང་ལ་དེ་འདྲ་དཔེ་མི་སྲིད་མང་པོ་ཡོད། དེ་ནས་བོད་པ་ནང་ལ་དེ་ཁག་པོ་ཞུགས་དང་། བོད་པ་ནང་ལ་དེ་འདྲའི་ལས་དོན་ནི་ལྕགས་ཟིང་པོ་ཞིག་ཆགས་ཡོང་གི་རེད། དེ་ལྕགས་ཟིང་པོ་ཆགས་ཡ་དེ་ག་རེ་ཟེར་ན་འདི་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་མ་འགྲིག་པ་དེ་འདྲ་གལ་མ་དེ་ག་རེ་འགྲིག་གོ་མ་ཟེར་ན་ང་ཚོ་གི་བསམ་བློ་ནང་ན་འགྲིག་གི་ཡོད་མ་འདི་ང་ཚོ་འགྱུར་བ་གཏང་དགོས་རེད་ད། ཤེས་རབ་སྨོན་ལམ་ང་ལ་དྲི་བ་ཟེར་ན་དྲི་བ་ཡིན་ན་དེ་ག་དྲིས་ནས་བཞག་ད་ར། དུས་ཚོད་ནི་ལན་རྒྱག་དུས་ཚོད་མེད་ན་ཁྱད་མེད་ད། ཨོ་དེ་འདྲའི་འགྲོ་བཞིན་ད་མ་ཤེས་ད་དུས་ཚོད་ཟིན་འདུག་ད་ཡང་ལས་ཀ་ཐོན་ནས་ཤེས་ན་མ་ཚོ། ཨ་ནི་ད་ལྟ་གང་རེད་ཤག་ཨ་ནི་གྷི་རེཊ་ཀི་ལིབ་ལ་ཕེབས་རོགས། དེ་འདྲ་ཡིན་དུས་རྣམ་པ་ཚོ་ཅིག་གི་ཁ་ཤས་ང་ཚོ་ངོ་ཤེས་པ་དེ་འདྲ་ནི་ཡོད། ཁ་ཤས་ཀྱིས་ལབ་ཀྱི་འདུག་ནི་ང་ལ་ཚུར་ལབ་ཀྱི་རེད། ངས་ད་སྔོན་མ་སློབ་གྲྭ་གཅིག་པ་འཆམ་པོ་ཡོད། ད་དེང་སང་ཁོ་དེ་འདྲས་ཆགས་ཤག་ད་ཁོ་དེ་འདྲས་ཆགས་ཤག་ནི་ང་ལ་མ་དགའ་བ་བྱེད་ཀྱི་འདུག་ཡིན་དེ་འདྲ་ལབ་མཁན་དེ་འདྲ་འདུག་ར། དེ་ཚོ་ཁག་ཡོད་མ་རེད་ལབ་ཀྱི། དེ་ཚོ་ཁོ་རང་ཚོ་སྐྱོན་མ་རེད། ཁྱེད་རང་སྐྱོན་མ་རེད་ལབ་ཀྱི་ཡོད། ངའི་ནང་ལ་ཡི་ད་ག་རང་རེད། ད་ང་རང་ཡང་ཆབ་སྲིད་བསམ་བློ་ནང་བྱས། ངའི་པཱ་ལགས་མ་ལ་ཁོང་ཚོ་ཆབ་སྲིད་བསམ་བློ་ནང་ག་རེ་ཡིན་མིན་ང་ནི་ཧ་གོ་གོ་གི་མེད། སྐད་ཆ་ཡང་དྲིས་ཀྱི་མེད་ལ་ཚུར་ཡི་ལབ་མ་ཕར་ཡི་དྲིས་ཀྱི་ཡོད་མེད་ད། ང་ཚོ་ནང་ལ་ང་རང་ཚོ་ཕ་མ་གི་འབྲེལ་བ་ག་རེ་ཡོད་པ་དང་ཁོ་ཕ་མ་དང་བུ་ཕྲུག་གི་འབྲེལ་བ་ཡོད་པ་དང་འབྲེལ་བ་ཡོད་པ་རེད་བ། ངའི་པཱ་ལགས་ཨ་མ་ལ་ད་ལྟ་བར་དུ་པཱ་ལགས་ཨ་མ་ལ་ཆབ་སྲིད་སྐད་ཆ་བཤད་དགོས་རེད་མ་ཡིན་རེད་བ། ཆབ་སྲིད་དེ་འདྲ་དེ་འདྲ་རེད། བོད་མི་འདི་ཚོ་ ཅིག་བཀའ་བློན་ག་ཚོད་ཡོད་མེད་དང་ལྷན་ཁང་ག་ཚོད། དཔེར་ན་ང་ཚོ་ཡོད་ར་ལྷན་ཁང་བདུན་དང་ད་ལྟའི་ཆ་ལ་བཀའ་བློན་གསུམ་མ་ཞིག་མེད་པ་དང་ནི་སྤྱི་འཐུས་45་ཡོད་པ། 45་དེ་ནས་ཆོལ་ཁ་རེ་རེ་ནས་10་10་ཡོད་པ་དང་ཆོས་བརྒྱུད་རེ་རེ་ནས་གཉིས་ཡོད་པ་དང་ད་ཡུ་རོབ་དང་ཨ་རི་ལ་ཡ་ལ་སོགས་པ་དང་ང་ཚོ་དམངས་གཙོ་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ལ་ཡ་དང་ང་ཚོ་ཅིག་ད་ཅིག་ཡོད་ར་ཁྲིམས་ཞིབ་ཁང་ཁྲིམས་དཔོན་ལས་དང་བཅའ་ཁྲིམས་ལ་ག་རེ་ག་རེ་ཡོད་མེད་འདི་ག་དེ་ང་པཱ་ལགས་ཨ་མ་ལགས་བགྲོ་གླེང་སྐོར་བྱེད་དགོས་རེད་མ་ཡོང་། འོས་བསྡུ་སླེབས་པའི་སྐབས་སུ་ཡིན་ན་པཱ་ལགས་ཨ་མ་ལགས་ང་བགྲོ་གླེང་བྱེད་དགོས་རེད་མ་ཡོང་། པཱ་ལགས་ཨ་མ་ལགས་ཁོ་རང་ཚོ་སུ་ལ་བློས་མི་གང་ན་ཧ་ཡང་གོ་གི་མེད། ད་ང་ག་རེ་ཡིན་མིན་ཁོ་ཚོ་ཧ་གོ་བསྡད་པ་ཁ་སང་ངའི་ཐད་གཏོང་ཁང་མཐོང་བསྡད་དགོས་རེད་ཁོ་རང་ཚོ། རེད་བ། ང་ཚོ་པཱ་ལགས་ཨ་མ་ལགས་ང་ཚོ་ཁ་པར་དང་ང་ཚོ་ནང་གི་སྐད་ཆ་དེ་བཤད། པཱ་ལགས་ཨ་མ་ལགས་མཚམས་མཚམས་ང་ལ་ཅིག་ཚུར་ཁོ་རང་ཚོ་ཆབ་སྲིད་ཀྱི་ཐོག་ལ་མཚམས་མཚམས་ང་བསླབ་བྱ་དེ་འདྲ་རྒྱག་གི་རེད། དེ་འདྲ་དེ་འདྲ་རེད། ང་ལགས་སོ་ལགས་སོ་ལབ་བསྡད་ཡོད་མ་གཏོགས་ང་ཨོ་པཱ་ལགས་ཨ་མ་པཱ་ཨ་མ་ཁྱེད་རང་ངའི་བཤད་སྐད་མཐུན་མ་སོང་ན་ང་འཁྲུག་པ་འགྲོ་རྒྱག་དེ་འདྲ་ཡ་བྱེད་དགོས་རེད་མ་མྱོང་། རེད་བ། དེ་ནི་ང་ཚོ་ག་རེ་ཡིན་ན་ས་མཚམས་ཟིན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། ས་མཚམས་ཟིན་མ་ཐུབ་པ་ཡིན་ན་ང་ཚོ་འཁྲུག་གི་འདུག་ས་མཚམས་དེ་ཟིན་ཏེ་ཆབ་སྲིད་ན་ཆབ་སྲིད་ད་ང་ཚོ་ད་ང་དགོན་པ་གཅིག་པ་དེ་འདྲ་ཡོད་རེད། དཔེར་ན་ང་སེ་ར་ལ་བསྡད་ཡིན་ན་ང་སེ་ར་དགོན་པ་གཅིག་པ་དེ་འདྲ་ཡོད་རེད། དེ་འདྲ་མང་པོ་ཡོད། ཁོང་ཚོ་མང་པོ་ཅིག་སྤེན་པ་མང་པོ་ཅིག་ད་ཁ་ཤས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་འགྲོ་བསྡད་པ་དེ་འདྲ་སུད་སི་དང་གྲྭ་ལོག་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་ཁ་ཤས་ང་ལ་དཔེ་འཕྲོད་བསྡད་ཞིག་དང་དཔེར་ན་སེ་ར་བྱེས་ཀྱི་ད་ང་ཚོ་ཉི་མ་འཆམ་པོ་ཡིན་དེ་འདྲ་ཡོད། གྲྭ་ལོག་དེ་འདྲ་ཡོད། ད་ངས་ཁམས་ཚན་ཚེ་ལག་མེད་ཁྱེད་རང་ཚོ་ཧ་གོ་འགྲོ་རེད། ཁོང་ཚོ་ཁ་ཤས་ང་ལ་འཕྲོད་བསྡད་ཤག་ང་བྱས་སྐྱེ་མེད། ང་ཉི་མ་སུད་སི་སྐྱེ་འཕེལ་རྒྱག་གར་འགྲོ་ཡོད། ང་སྐྱེ་འཕེལ་རྒྱག་འགྲོ་དུས་ག་ལ། གཅིག་སུ་གཉིས་སུ་ཐུག་སོང་ན་ཁ་ཤས་ཐག་རིང་པོ་ནས་ང་ལ་ལྟ་ལྟ་བྱེད་དེ་ངས་ཁོ་ལ་ལན་བསྐུར་ཡིན་པ། ད་ཁྱེད་རང་ཚོ་ང་ལ་འཕྲོད་ཡོད་ན་ང་ལ་ཞུ་ཡས་ཁྱད་མེད་ལ་ཡིན་པ། ཡིན་པ་ངའི་ངོས་ནས་སུ་གང་ཁྱེད་ཚོ་འཕྲོད་མེད་ད་ལ་ཡོད། ང་རང་འདི་ཆབ་སྲིད་ཀྱི་བསམ་སྟངས་དང་ཞིག་འགྲོ་བསྡད་ཡོད་རེད། ཁྱེད་རང་ཚོ་འཕྲོད་པ་ན་ང་ལ་ཞུ་ཡས་ཁྱད་མེད་ཟེར། ང་འགྱུར་བ་བཏང་ཡས་ན་ཁྱད་མེད་ཟེར་ལན་བསྐུར་བཞག་ཡོད། དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་དུས་ད་གང་ལྟར། གང་ལྟར་ཚང་མ་གིས་ལོ་ལྔ་ལྔ་ཙམ་དོ་སྣང་བྱས་པ་མ་ཡིན་པར་ནམ་རྒྱུན་ལྡན་དོ་སྣང་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རོ། དེའི་རྣམ་པ་ཚོ་ལ་ཅིག་ཞུ་འདོད་བྱུང་། ཨ་ནི་དེ་འདྲའི་འགྲོ་བ་བཞིན། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ད་ང་ཚོ་དེ་ཆུ་ཚོད་དང་པོ་ཆགས་ཟིན་འགྲོ་དང་ང་ལས་ཀ་ལ་ཐོན་རན་སོང་། ཨ་ནི་ཡང་རྣམ་པ་ཚོ་སྤེན་ཚེས་འཆར་གཞི་རྐྱང་རྐྱང་བསྒྲིགས་ནས་དུས་ཚོད་འཕྲོ་བརླག་བཏང་བ་དེ་ལ་བསམ་ཚུལ་ག་རེ་ཡོད། ད་འཆར་གཞི་རྐྱང་རྐྱང་བསྒྲིགས་ནས་དུས་ཚོད་འཕྲོ་བརླག་བཏང་ཟེར་ཡས་དེ། ད་འཆར་གཞི་བསྒྲིགས་ནས་འཆར་གཞི་དེ་ལག་བསྟར་བྱས་ཡོད་ན་འཆར་གཞི་བསྒྲིགས་ན་ཡག་པོ་རེད་བསམ་གྱི་ཡོད་རེད་བ། སྤེན་པ་ཚེ་རིང་ཡིན་ན་སུ་ཡིན་ན་ང་ཚོ་འཆར་གཞི་སྒྲིག་རྒྱུ་གལ་ཆེན་པོ་རེད། དང་པོ་ང་ཚོ་འཆར་གཞི་ཅིག་བསྒྲིགས། འཆར་གཞི་དེ་བསྒྲིགས་ཚར་བའི་རྗེས་ལ་འཆར་གཞི་དེ་ང་ཚོ་ལག་བསྟར་བྱེད་ཀྱི། ལག་བསྟར་བྱས་འདི་ལ་གྲུབ་འབྲས་འབྱུང་གི་རེད། འཆར་གཞི་ཅི་ཡང་མ་རེད་ན་ང་ཚོ་གྲུབ་འབྲས་ཡོང་གི་མ་རེད་བ། ན་འཆར་གཞི་བསྒྲིགས་ཟིན་འཆར་གཞི་རྐྱང་རྐྱང་མ་བསྒྲིགས་པར་འཆར་གཞི་ལག་བསྟར་བྱས་དུས་ཚོད་ཅིག་དགོས་ཀྱི་རེད། ཨ་ནི་འགྲུབ་མ་འགྲུབ་མཚམས་ལ་ཡང་ང་ཚོ་སྐད་ཆ་བཤད་ཀྱི་ཡོང་གི་རེད། ཡིན་ན་འཆར་གཞི་སྒྲིག་དགོས་དེ་གལ་ཆེན་པོ་རེད། འོ་དེ་རྣམ་པ་ཚོ་གལ་ཆེན་པོ་རེད་མཐོང་སོང་ར། དེ་འདྲའི་འགྲོ་བའི་ཞུ་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་གཟའ་ཉི་མ་ར་སྤྲོ་བོ་ཡོད་སྨོན་ལམ་ཡོད། ཨ་ནི་བོད་རྒྱལ་ལོ།